འདི་གི་བགྲོ་གླེང་འདི་ཨ་ནི་ཟིང་ཚ་པོ་ཆགས་འགྲོ་གི་འདུག་བ། བྱས་ཙང་དུས་ཚོད་མང་པོ་ཞིག་འགྲོ་ཤེས་གི་ད་ལྟ་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལས་མི་འདུག་བྱས་ཙང་ད་དེ་ཡིན་དུས་དྲི་བ་བཏང་མཁན་གྱིས་ཁ་གསལ་པོ་གནང་རོགས་གནང་། ཨ་ནི་དྲི་བ་ལན་རྒྱག་མཁན་ཚོ་ཡང་དུས་ཚོད་རིང་པོ་ཟ་མ་དགོས་ཡ་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ད་དྲི་བ་བཏང་གནང་མཁན་དང་པོ་དེ་བྱམས་པ་རྒྱ་མཚོ། ངའི་དྲི་བ་འདི་ད་ལྟ་རྒན་རྣམ་པ་གཉིས་ལ་འདུག་ར། དང་པོ་འདི་ད་ལྟ་མཁན་པོ་ཚུལ་ཁྲིམས་ཉི་མ་ལགས་ལ་རེད་ད། ད་དྲི་བ་འདི་ག་རེ་ཟེར་ན་དེ་ནི་ཁོང་གིས་ད་ལྟ་གསུང་རྩོམ་འདི་ནང་ལོགས་ལ་ཤོག་གྲངས་67ནང་ལོགས་ལ་དེ་ནི་ད་ལྟ་མི་དགེ་བའི་གི་མཚན་ཉིད་མི་དགེ་བའི་ལས་ཀྱི་མཚན་ཉིད་ཅིག་གསུངས་ནས། དེ་ནས་དེའི་འོག་ལ་ད་ལྟ་དེ་དང་ནི་མི་དགེ་བ་གཉིས་དོན་གཅིག་ལབ་ནས་ད་མི་དགེ་བ་དང་མི་དགེ་བའི་ལས་གཉིས་དོན་གཅིག་དེ་འདྲ་གསུངས་གནང་འདུག་ར། ད་དེ་འདྲ་ཅིག་གསུང་གི་ཡོད་ན། དེ་ནས་ད་ལྟ་དཔེར་ན། འདོད་ཁམས་ཀྱི་གང་ཟག་གི་རྒྱུད་ཀྱི། དེ་ནས་ཡིད་བྱེད་ངེས་བྱེད་རྣམ་གསུམ། ཡིད་བྱེད་ངེས་བྱེད་ཡོད་ར་ལ། བརྣབ་སེམས་གནོད་སེམས་ལོག་ལྟ། དེ་འདྲའི་གི་གསུམ་གྱི་དེ་སྲིད་པའི་གི་དེ་ནས་ལོག་ལྟ་དེ་ད་མི་དགེ་བའི་ལས་ཆགས་འགྲོ་ས་རེད་ཟེར་ར། ག་རེ་བྱས་ལབ་ན་ཁོ་མི་དགེ་བ་རེད་འདུག་འདུག་མི་དགེ་བ་ཡིན་པའི་རྒྱུ་མཚན་དེ་ཡང་དེ་ནས་ད་ལྟ་མཛོད་རང་འགྲེལ་ནང་ལོགས་ལ། འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་འདིར་མི་དགེའོ་ལབ་ནས་ད་ཁོ་འདོད་པའི་གི་དེ་ནས་ཁོ་ལྟ་བ་ལྔ་གི་དེ་སྲིད་པའི་འཇིག་ལྟ་དང་མཐར་ལྟ་མ་གཏོགས་པ་ཁོ་ལྟ་བ་ལྷག་མ་དེ་ཚོ་ཚང་མ་ཁོ་མི་དགེ་བ་ཡིན་པ་གསུངས་བཞག་འདུག་ཟེར་བ། བྱས་ཙང་འདི་ཆགས་འགྲོ་ས་རེད། དེ་ནས་གལ་སྲིད་ཁྱེད་རང་གིས་ད་ལྟ་དེ་ཡིད་བྱེད་ད་འདོད་པའི་གི་གང་ཟག་རྒྱུད་ཀྱི་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་དེ་སྲིད་པའི་ལོག་ལྟ་དེ། དེ་ནས་མི་དགེ་བ་གི་ལས་ཡིན་པ་ཁས་ལེན་གྱི་ཡོད་ན་འདི་ཡང་འགྲིག་གི་མི་འདུག་ཟེར་ར། འདི་ག་རེ་ཟེར་ན་དེ་ནི་ད་ལྟ་མཛོད་རང་འགྲེལ་ནང་ལོགས་ལ། བརྣབ་སེམས་ལ་སོགས་ལས་མིན་ཡང་། ཡིད་བྱེད་ངེས་བྱེད་རྣམ་གསུམ་མོ་ལབ་ནས་ད་ཁོ་བརྣབ་སེམས་འདི་ཚོ་ལས་མ་རེད་ཟེར་འདི་ནི་བཀག་བཞག་འདུག་ར། ད་འདི་ད་ལྟ་མཁན་པོ་ཚུལ་ཁྲིམས་ཉི་མ་ལགས་ལ་ཡིན་རེད། ཁྱེད་དྲི་བ་དེ་ངས་གསལ་པོ་ཅིག་ཧ་གོ་མ་སོང་ད་ལ། དྲི་བ་དེ་ཡང་བསྐྱར་ཅིག་གསུངས་འདུག་རེད་བ། ངས་དེ་ལྟ་བ་དང་དེ་ཚོ་མི་དགེ་བ་ཡིན་ཟེར་ཞུ་ཡོད་མ་རེད་བ། མ་རེད། ཁྱེད་ཀྱིས་མ་གསུངས་ན་ཡང་རོ། མཛོད་རང་འགྲེལ་ནང་ན་ཁོ་རང་ནང་གསུངས་བཞག་ཡོད་རོ། དཔེར་ན། འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་འདིར་མི་དགེའོ་ལབ་ནས་གང་ལྟར་ན། འདོད་ཁམས་ཀྱི་ཨ་ནི་ཁོ་ལྟ་བ་ལྔ་གི་དེ་སྲིད་པའི་འཇིག་ལྟ་དང་མཐར་ལྟ་མ་གཏོགས་པའི་གི་ལྟ་བ་ལྷག་མ་དེ་ཚོ་ཚང་མ་ཁོ་མི་དགེ་བ་ཡིན་པ་དེ་ཁོ་མཛོད་རང་འགྲེལ་གྱི་རྩ་བ་ཁོ་རང་གི་དངོས་ཟིན་ཡོད་རོ་ལ། ཚིག་ཟིན་ལ་ཡོད་རོ། ཡིད་ཀྱི་རྣམ་ཤེས་དུ་བ། མི་དགེ་བའི་ལས་རེད་པས། རྒྱུ་མཚན་ག་རེ་ན་མི་དགེ་བ་རེད་འདུག་མི་དགེ་བའི་ལས་ཡིན་ན་ཁོ་སེམས་བྱུང་སེམས་པ་རེད་པས། རེད་རེད་རེད། དེ་ངས་མི་དགེ་བའི་ལས་ཡིན་ན་སེམས་བྱུང་སེམས་པ་ཡིན་དགོས་རེད་ཞུ་གི་ཡོད་མ་རེད། དེ་རུ་ཅི་ཅི་ཅི་རེད་བ། དེ་ཡིན་དུས་འདོད་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་ནི་མི་དགེ་བ་ཟེར། འོ་དེ་འདྲ་ཅིག་གསུངས་འོང་དུས། འཇིག་ལྟ་དང་མཐར་ལྟ། དེ་འདྲ་བྱས་ནས་དེ་ལྟ་བ་སྐྱོན་ནོ་གསུངས་རེད། འདོད་པའི་གི་འཇིག་འདོད་པའི་ཉོན་མོངས་ལས་རེད་ཞུ་ཡོད་མ་རེད། ཉོན་མོངས་རེད་དོ། མི་དགེ་བའི་ལས་རེད་འདུག་མི་དགེ་བའི་ལས་རེད་འདུག་མི་དགེ་བའི་ལས་ཡིན་པའི་རྒྱུ་མཚན་ག་རེ་ན་མི་དགེ་བ་རེད་འདུག་ཁྱེད་རང་གིས་མི་དགེ་བའི་ལས་དང་མི་དགེ་བ་དེ་དོན་གཅིག་བཞག་འདུག་གཙོ་བོ་དྲི་བ་དེ་རེད། མི་དགེ་བའི་ལས་དང་མི་དགེ་བ་དོན་གཅིག་དེ་ད་ཕལ་ཆེར་ཡི་གེ་ནོར་ཡིན་གྱི་རེད། མ་ད་མི་དགེ་བའི་ལས་དང་མི་དགེ་བ་དོན་གཅིག་བཞག་ཡོད་མ་རེད། ལགས་ལགས་འགྲིག་ལགས་སོ། ཨ་ནི་ད་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ད་ལྟ། མ་རེད། དཔལ་ལྡན་ཤེས་རབ། ད་མི་རེ་དྲི་བ་རེ་རེ་གནང་ན་ཡག་པོ་ཡོད་ས་རེད། ག་ས་ད་ལྟ་མང་པོ་འདུག་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་ནས་དཔལ་ལྡན་ཤེས་རབ། ལགས། ངའི་དྲི་བ་དེ་ད་ལྟ་དེ་སྐྱོར་དཔོན་དཀོན་མཆོག་བཟོད་པ་ཁོང་ལ་ཡིན་རོ། ད་ལྟ་ཁོང་གིས་ཤོག་གྲངས་91གི་ནང་དུ་ད་ལྟ་ལྟ་བ་ལྔ་ཡི་ཟླས་ཕྱེ་བའི་ད་ལྟ་ལོག་ལྟ་ཡི་ངོ་བོ་ངོས་བཟུང་བའི་གནས་སྐབས་སུ། ད་ལྟ་ལས་རྒྱུ་འབྲས་དང་དཀོན་མཆོག་ལ་སྒྲོ་འདོགས་པ་དང་སྐུར་བ་འདེབས་པའི་གི་རྣམ་པ་ལ་ནི་ད་ལྟ་ལོག་ལྟ་གི་ངོ་བོ་དེ་ལ་ད་ལྟ་སྒྲོ་འདོགས་ཀྱི་ཆ་དང་སྐུར་འདེབས་ཀྱི་ཆ་གཉིས་ཀ་ཡོད་རེད་ཟེར་ནས་དེ་འདྲས་གསུངས་བཞག་འདུག་ར། སྤྱིར་བཏང་ད་ལྟ་མངོན་པ་གོང་འོག་གཉིས་ལ་ད་ལྟ་ལྟ་བ་ལྔ་ཡི་ངོ་བོ་ངོས་བཟུང་བ་ལ་ཏོག་ཙམ་མི་འདྲ་བ་དེ་འདྲས་ཡོང་གི་འདུག་དཔེར་ན་ད་ལྟ་ལོག་ལྟ་དེ་ལ་མངོན་པ་གོང་མའི་གི་ནང་དུ་ད་ལྟ་གཅིག་ནི་ཕལ་ཆེར་སྐུར་བ་འདེབས་པའོ་ལབ་ཡིན་དུས་སྐབས་སུ། ལོག་ལྟ་དེ་ལ་ཕལ་ཆེར་སྐུར་འདེབས་རེད་མ་གཏོགས་སྒྲོ་འདོགས་ཀྱི་ཆ་ཡང་ཏོག་ཙམ་ཡོད་རེད་དེ་འདྲས་གསུངས་བཞག་འདུག་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ང་ཚོ་མངོན་པ་མཛོད་ལུགས་གཞིར་བཞག་པ་བཤད་པའི་སྐབས་སུ་བབ་པ་ཡིན་དུས། ད་ལྟ་ལོག་རྟོག་དེ་ལ་སྒྲོ་འདོགས་དང་སྐུར་འདེབས་ཀྱི་ཆ་གཉིས་ཀ་བཞག་པ་དེ་ངས་འཐད་ཀྱི་མི་འདུག་བསམ་གྱི་འདུག་ར། ད་ལྟ་མངོན་པ་མཛོད་ཀྱི་ལུགས་ལ་ཁོ་ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་ཁྱབ་པ། དེ་འདྲ་ཞིག་ཡོད་རེད། ག་རེ་བྱས་ཟེར་ན་ད་ལྟ་མངོན་པ་མཛོད་ཁོ་རང་གི་རང་འགྲེལ་གྱི་ནང་དུ་ད་ལྟ་ཆད་པར་ལྟ་བ་དང་ལོག་པར་ལྟ་བ་གཉིས་ནི་མེད་པའི་གི་སྒོར་ཞུགས་པ་ཡིན་པས་སྒྲོ་འདོགས་པ་ནི་མེད་དོ་ལབ་ནས་ཁོ་སྒྲོ་འདོགས་ཀྱི་ཆ་ཡོད་མ་རེད། དེ་འདྲ་གསུངས་བཞག་འདུག་ར། དེ་ཡིན་དུས་འདི་དང་འགལ་འགྲིག་གི་མ་རེད་པས། ལགས་སོ་ལགས། ཕལ་ཆེར་འགལ་ཡོད་ས་མ་རེད་ལགས། ད་ནང་མཛོད་ཀྱི་ལུགས་ལ་ཡང་ད་སྤྱིར་བཏང་ལོག་ལྟ་ལབ་ཡས་དེ་དཔེར་ན་ག་ནས་ཆེད་ལ་ངོས་བཟུང་དགོས་ལབ་པ་ཡིན་ན། ད་ལས་རྒྱུ་འབྲས་དང་དེ་ག་ནང་བཞིན་ད་དཀོན་མཆོག་ལ་ཡང་ག་ཚོད་སྒྲོ་འདོགས་དང་ད་སྐུར་འདེབས་ཀྱི་ཆ་གཅིག་ལ་ཕལ་ཆེར་ལོག་ལྟ་རང་བཞག་གི་ཡོད་ས་རེད་ལགས། ཕལ་ཆེར་འགལ་གྱི་ཡོད་ས་མ་རེད་ལགས། དེ་ག་རེ་བྱས་ཟེར་ན་ད་ལྟ་ཕྱིན་ཅི་ལོག་བཞི་བཤད་ཡོང་བའི་གནས་སྐབས་སུ་གཙང་བདེ་རྟག་བདག་ཏུ་ལྟ་བ་བཞི་པོ་དེ་ཁོ་ཕྱིན་ཅི་ལོག་རེད་བཤད་ཡོད་རེད་བ། ད་དེའི་གནས་སྐབས་སུ་ལོག་ལྟ་དེ་ག་རེ་བྱས་ནས་ཕྱིན་ཅི་ལོག་མ་རེད་ལབ་ན་ད་ལྟ་དེའི་གནས་སྐབས་སུ་མཛོད་ཁོ་རང་གི་ནང་དུ་དེ་བཤད་ཡོང་རེད་བ། ག་རེ་བྱས་ནས་མ་རེད་ལབ་ཡིན་དུས་ཕྱིན་ཅི་ལོག་ཡིན་ན་ཁོ་ཁྱད་ཆོས་གསུམ་ཚང་དགོས་ཡོད་རེད་གསུངས་ཡོད་རེད་བ། དམིགས་པ་ལ་ཕྱིན་ཅི་ལོག་ཏུ་ཞུགས་པ་དང་ངེས་པར་རྟོག་པ་དང་སྒྲོ་འདོགས་པ་ཡིན་དགོས་རེད་གསུངས་ཤག་ཡིན་དུས་ལོག་ལྟ་དེ་ཨ་ནི་ཁྱད་ཆོས་གསུམ་གྱི་ནང་ནས་ཁོ་སྒྲོ་འདོགས་པ་ཆགས་ཀྱི་མེད་ཡིན་དུས་ཁོ་སྐབས་སུ་བབ་པ་ཕྱིན་ཅི་ལོག་བཞི་གི་ནང་དུ་བཞག་ཡོད་མ་རེད་ལབ་ན་ད་མངོན་པ་མཛོད་ཁོ་རང་གི་ནང་དུ་ནི་ཁ་གསལ་པོ་བཤད་བཞག་ཡོད་རེད། བྱས་ཙང་ད་ད་ན་མཛོད་ཀྱི་ལུགས་ལ་ད་ན་ལོག་ལྟ་ཡིན་སོང་ན་དཔེར་ན་ཕྱིན་ཅི་ལོག་དེ་ནས་ཅིག་ཡིན་དགོས་རེད་ག་གསུངས་ཡོད་པ་དེ་ཕལ་ཆེར། ད་ག་ཚོད་མཛོད་ཁོ་རང་གི་ལུགས་ལ་ལོག་ལྟ་དེ་ལ་ཡང་ཕལ་ཆེར། སྒྲ་ཡང་བའི་དབང་དུ་བྱས་པའི་ལོག་ལྟ་གཅིག་དང་སྒྲ་དོག་པའི་དབང་དུ་བྱས་པའི་ལོག་ལྟ་ལ་ཡང་ཕལ་ཆེར་གཉིས་ཕྱེ་དགོས་མེད་ན་དྲན་གྱི་འགྲོ་ཚོར་བ་སླེབས་ཀྱི་འདུག་ད་སྤྱིར་བཏང་ལོག་ལྟ་ཡིན་ནས་བཟུང་སྟེ་ད་ལས་རྒྱུ་འབྲས་དང་ནི་དཀོན་མཆོག་ལ་ལོག་པར་ལྟ་བ་ལ་ལོག་ལྟ་ལབ་ཀྱི་ཡོད་རེད། འདི་ནང་བཞིན་ལོག་ལྟ་དེ་ལ་ཡང་། སྒྲ་ཡང་བའི་དབང་དུ་བྱས་པའི་ལོག་ལྟ་གཅིག་དང་སྒྲ་དོག་པའི་དབང་དུ་བྱས་པའི་ལོག་ལྟ་ཕལ་ཆེར་འདུག་གཉིས་ཕྱེ་དགོས་ས་རེད་དྲན་གྱི་འདུག་ལགས། ད་ངའི་དྲི་བ། ད་འགྲིག་སོང་། འགྲིག་སོང་། བསྟན་འཛིན་རབ་འབྱམས། ཨོ་རྒན་ལགས་འདི་ངའི་འདི། དགེ་བཤེས་ལྷ་རམས་པ་བློ་གསལ་དོན་གྲུབ་ལགས་ཡིན། ཁོང་གི་དཔྱད་རྩོམ་ནང་ལ་ཤོག་གྲངས་40་ནང་ལོགས་ལ། ཀླུའི་རྒྱལ་པོ་མ་དྲན་པས་ཞུས་པའི་མདོ་ལས་ཨ་ནི་ཁོང་གིས་ལུང་ཅིག་དྲངས་གནང་འདུག་ཨ་ནི་འདི་ལུང་འདི་སྤྱིར་བཏང་ནི་ལུང་དྲངས་ན་ང་ཚོ་གི་ཕར་དཔེ་ཆ་གང་ཡོད་པ་འདི་དྲངས་དགོས་ར། བཀའ་འགྱུར་དང་བསྟན་འགྱུར་ནང་ལ། ཨ་ནི་ཁོང་གིས་འདི་ལུང་འདི་ཕར་ཀླུའི་རྒྱལ་པོ་མ་དྲན་ཞུས་པའི་མདོ་ཡི་ནང་ལོགས་ལ་འདི་ཚིག་འདི་གཞན་ཤ་སྟག་མི་འདུག་འདི་ག་འདྲ་རེད། ལུང་ཁོ་རང་གི་བརྩམས་ཀྱོག་ཡིན་ན་ག་འདྲ་ཡིན་ན། ག་རེ་ཟེར་ཅེས་ཡང་བསྐྱར་ཅིག་ལབ། དེ་འདྲ་ཁྱེད་ཀྱིས་འདི་ཀླུའི་རྒྱལ་པོ་མ་དྲན་པས་ཞུས་པའི་མདོ་ལས་ཨ་ནི་ཁྱད་པར་རྟེན་འབྱུང་ཆོས་རྣམས་རྟོགས་བྱས་ཏེ་ལབ་མཁན་ཞིག་ལུང་ཅིག་དྲངས་གནང་འདུག་ལ། འདི་ལུང་འདི་ཀླུའི་རྒྱལ་པོ་མདོ་ཡི་ནང་ལོགས་ལ་འདི་ཚིག་འདི་གཞན་པ་ཞིག་ཆགས་མི་འདུག་ཨ་ནི་འདི་ག་འདྲ་ཡིན་ན་ཁྱེད་ཀྱིས། ཤོག་གྲངས་ག་བ། ཤོག་གྲངས་40་ནང་ལ། ཀླུའི་རྒྱལ་པོ་མདོ་ཡི་ཕར་གཞུང་འདིའི་ནང་ལ་ག་འདྲས་འདུག་ལབ་ན། མཁས་པས་བསྟན་པའི་ཆོས་རྣམས་སྨོས་པ་གང་ལབ་ཀྱི་འདུག་ཤོག་གྲངས་དེ་གསུངས་གནང་དང་། ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་རེད་བ། ལའོ། ཤོག་གྲངས་40་ནང་ལ། ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ། ད་མཁས་པ་འགའ་མང་ཆེ་གིས་འདི་ལ་མདོ་ལས་འདུག་གསུངས་འདུག་ར། ཨ་ནི་ང་ཚོ་རང་ལུགས་ས་སྐྱ་པའི་མཁས་དབང་འགའ་ཞིག་གིས་ནི་དཀོན་མཆོག་བརྩེགས་པའི་མདོ་ལས་ལབ་ཀྱི་འདུག་ཁྱེད་ཀྱིས་འདི་ལ་ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས་གསུངས་འདུག་ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས། ཨ་ནི་འདིའི་མདོ་ཡི་ནང་ལོགས་ཚིག་འདི་ཞེས་མི་འདུག་ལ། ལ་དེ་རེད་བ། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་བྱས་ཏེ། ད་ལྟ་བ་ལ་གནས་པར་མི་བྱེད་དེ། འཇིག་མེད་སྐྱེ་མེད་ཆོས་ནི་ཡོད་མ་ཡིན་ཟེར་དེ་རེད་བ། ལའོ་ལའོ། འདིའི་ཚིག་དེ་ནི། ཆོས་ནི་རྒྱུ་རྐྱེན་ཅན་གྱིས་རབ་ཏུ་ཤེས་ཟེར། ད་ཁྱོད་རང་གི་མ་དྲོས་པས་ཞུས་པའི་མདོ་མགོ་མཇུག་ཐམས་ཅད་བློས་པས། མི་འདུག་མི་འདུག་འདི་ཚང་མ་ལ་ལྟ་ཡིན། མ་དྲོས་པས་ཞུས་པའི་མདོ་རང་ནས་ཚུར་དྲངས། ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ནང་ལ་ག་འདྲས་འདུག་ལབ་ན། མཁས་པས་བསྟན་པའི་ཆོས་རྣམས་སྨོས་པ་གང་ལབ་མཁན་ཅིག་འདུག་མ་གཏོགས་འདི་སྒང་གི་ཚིག་དེ་མི་འདུག་འོ་ད་གང་ལྟར་ངས་དེ་མདོ་ནས་ཚུར་དྲངས་དགོས་ཀྱི་འདུག་ད་ག་རང་མ་ཤོད་རྒྱུ་རེད། ལགས་སོ། ད་འགྲིག་སོང་། ཨ་ནི་བློ་བཟང་དོན་གྲུབ། ངའི་དྲི་བ་དེ་ཕལ་ཆེར་ཁ་སང་ད་སེམས་ཏག་ཏག་ཧ་གོ་མ་སོང་། ཨ་ནི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཚོ་བློ་བཟང་ཨ་ནི་ཡོད་མ་རེད་ཟེར་བ་དང་། ཨ་ནི་རྡུལ་དེ་ལ་ས་རྡུལ་ཕྲ་མོ་མ་གཏོགས་ཨ་ནི་ག་རེ་ཟེར། ས་རྡུལ་ཕྲ་མོ་མ་གཏོགས་རྡུལ་ཕྲ་མོ་རང་བཞག་ཡ་ཡོད་མ་རེད་ཟེར་དེ་འདྲས་གཅིག་གསུངས་སོང་། ད་དེ་སེམས་ཏག་ཏག་ཧ་གོ་མ་སོང་། ཨ་ནི་ད་ནི་ང་ཚོ་མཛོད། ཨ་ནི་མཛོད་རྩ་བ་ནང་ལོགས་ལ་མ་ང་ཚོ་གཟུགས་མེད་དུས་དང་རྡུལ་དང་སྐད་ཅིག་ཕྲ་རགས་རྡུལ་དང་ནི་ཟེར་ནས། ཨ་ནི་གཟུགས་ཀྱི་དུས་ཨ་ནི་ཆུང་ཤོས་དེ་ལ་རྡུལ་དང་། ཨ་ནི་དུས་ཀྱི་ཆུང་ཤོས་དེ་ལ་སྐད་ཅིག་མ་དང་། མིང་གི་ཨ་ནི་ཆུང་ཤོས་དེ་ལ་ཡི་གེ་ཟེར། ཨ་ནི་གཟུགས་མེད་དེ་དག་ཨ་ནི་ད་རྡུལ་ཆུང་ཤོས་དེ་བདུན་འདུས་པ་ལ་བརྟེན་ནས་ཨ་ནི་རྡུལ་ཕྲན་བཞག་གི་རེད་ཟེར། རྡུལ་ཕྲན་དེ་ཨ་ནི་ལྕགས་ཆུ་རི་བོ། ཨ་ནི་ཉི་ཟེར་རླུང་དང་ལུས་ཟེར། ཨ་ནི་དེ་དག་བདུན་བདུན་འདུས་པ་ལ་བརྟེན་ནས་ཨ་ནི་རྡུལ་ཕྲན་དུ་བཞག་གི་འདུག་དུ་བཞག་དུས་ཨ་ནི་ད་གལ་སྲིད་ཨ་ནི་རྡུལ་ཕྲ་རབ་མེད་པ་ས་རྡུལ་ཕྲ་མོ་མ་གཏོགས་རྡུལ་ཕྲ་མོ་ཁོ་རང་མེད་ན། ས་རྡུལ་ཟེར་བ་དེ་ཨ་ནི་རྡུལ་ཕྲ་མོ་བསགས་པ་ལ་བརྟེན་ནས་ཨ་ནི་ས་རྡུལ་བཞག་དགོས་ར། དེ་ཡིན་སོང་ཙང་ཁོས་ས་རྡུལ་བསགས་བྱེད་ཀྱི་རྡུལ་ཁོ་རང་ཕྲ་མོ་དེ་མེད་སོང་ན་ཨ་ནི་ས་རྡུལ་ཕྲ་མོ་དེ་ག་འདྲས་བཞག་གི་རེད་ཟེར་བ་དང་། ཨ་ནི་གལ་སྲིད་ས་རྡུལ་ཕྲ་མོ་ཡོད་སོང་ན་ས་རྡུལ་ཕྲ་མོ་དེ་ལ་དབྱིབས་དང་ཁ་དོག་ཡོད་རེད་ཡོད་མ་རེད། གལ་སྲིད་མེད་སོང་ན་ཨ་ནི་དེ་དག་ཚོགས་པ་ལ་བརྟེན་ནས་དབྱིབས་གྲུབ་འོང་གི་འདུག་ཨ་ནི་དབྱིབས་དེ་ག་འདྲས་གྲུབ་ཀྱི་རེད། དབྱིབས་རྡུལ་དེ་ག་རེ་སྤྱིར་བཏང་དབྱིབས་ཀྱི་ངོ་བོ་ལ་ཡོད་རེད་ག་རེ་ཡོད་རེད། དབྱིབས་རེད། དང་པོ་ད་གཟུགས་བརྙན་ལ། དེ་ང་ཚོ་དེ་གཟུགས་གཞིར་བཞག་དང་ནི་གཟུགས་བརྙན་མ་གྲུབ་ལབ་དེ་ངས་ཁོང་གཙོ་བོ་དེ་ག་རེ། གཟུགས་བརྙན་མ་གྲུབ་ཕྱིར་མ་དང་ལབ་སྐབས་སུ་ང་ཚོ་བར་དོ་སྐབས་སུ་ཡོད་ར། གཟུགས་བརྙན་མ་གྲུབ་ཕྱིར་མ་དང་ལབ་སྐབས་སུ། དེའི་འགྲེལ་བ་མཆིམས་མཛོད་ཁོ་རང་སྐབས་སུའང་དེ་ག་རང་གསུངས་རེད། གཟུགས་བརྙན་མ་གྲུབ་བཞིན་དུ་འཁྲུལ་ཡོང་གི་མེད་བཞིན་དུ་སྣང་ཙམ་ཡིན་གྱི་འདྲ་བོ་གསུངས་ཡོད་ར། འོ་དེ་ལུང་གཞིར་བཞག་གི་ཐོག་ནས་དེ་ག་རང་ལབ་ཡིན། དེ་ནི་མཛོད་རང་ལུགས་ལ་ད་དཔེར་ན་གཟུགས་མང་རྡུལ་དེ་རྡུལ་ཡིག་དང་ཀ་ཞིག་ཕྲ་རབ་རྡུལ་དང་ནོ་ལབ་ཡིན། དེའི་རྡུལ་དེ་གཟི་རྡུལ་ཕྲ་མོ་ལ་མ་ཡིན་པར་བསགས་རྡུལ་ཕྲ་མོ་ལ་རེད། ད་དེའི་བོད་འགྲེལ་ཁ་ཤས་ནང་གསུངས་ཡོད་འདུག་ལ། དེ་ནི་བཤད་གྲྭ་ད་མཛོད་རང་ལུགས་གཞིར་བཞག་ཡིན་ན་རྡུལ་ཡིན་ན་གཟི་རྡུལ་མ་ཡིན་པར་བསགས་རྡུལ་དགོས་ཡ་ག་རེ་སྐབས་སུ་ང་ཚོ་གོང་དུ་གཟུགས་ཅན་སྐྱེ་ཚུལ་བཤད་པའི་སྐབས་སུ་ཡོད་ར། གཟུགས་རྣམས་སྐྱེ་ཚུལ་བཤད་པའི་སྐབས་སུ། སྒྲ་མེད་ཕྲ་རབ་རྡུལ་ཟེར་གྱི་ལོང་དང་ལ་གཟི་དགུའོ་གསུངས་སྐབས་སུ་ད་མིག་སོགས་དབང་པོ་ལྔའོ་རྡུལ་མ་ཡིན། དེ་ནི་སྒྲ་མེད་པའི་རྡུལ་ཡིན་ན། རྡུལ་རྫས་བརྒྱད་དུ་ཡིན་པས་ཁྱབ་ལ་ར། རྡུལ་ཡིན་ན་རྡུལ་རྫས་བརྒྱད་དུ་ཡིན་པས་ཁྱབ་ལ། དེ་ལུང་ཁོ་རང་དེ་གཞིར་བཞག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་གཟི་རྡུལ་ཕྲ་མོ་ལབ་ཡ་ཅིག་ར། རྡུལ་ཕྲན་ཡན་གར་བ་ལབ་ཡ་ཅིག་ཁས་ལེན་སེ་འགྲོ་གི་མི་འདུག་ལབ་ཡ་དེ་རེད། དེ་ནི་ད་དྲི་བ་ག་རེ། ལགས་སོ། ད་ དེ་འདྲའི་རྡུལ་དེ་དབྱུག་རྡུལ་ལ་ཡོད་རེད་ཡོད་མ་རེད། དབྱུག་རྡུལ། དབྱུག་རྡུལ་རེད། རྡུལ་ཕྲ་མོ་དེ་ལ་དབྱུག་ཡོད་མ་རེད། དབྱུག་དང་ཁ་དོག་ཡོད་མེད། གལ་སྲིད་དབྱུག་དང་ཁ་དོག་མེད་སོང་ན། ཨ་ནི་དབྱུག་རྡུལ་ཟེར་བ་དང་ཨ་ནི་ཁ་དོག་གི་རྡུལ་ཟེར་བ་དེ་ཚོ་ག་བ་ནས་གྲུབ་པ་རེད། སྤྱིར་བཏང་རྡུལ་ཕྲ་རབ་ལ་ད་དཔེར་ན་བསགས་རྡུལ་ཕྲ་རབ་ལ་ཡིན་ན་ ཡོད་རེད་ཟེར་མཁན་ཡོད་མ་རེད་ཟེར་མཁན་འདུག་དེ་རིགས་མཛོད་རྩ་བ་ཁོ་རང་གཞིར་བཞག་དོན་ན་གཉིས་འཛོམས་རྒྱུ་ལ་རྡུལ་ལ་མེད་ལབ་འགྲོ་ཡིན་པ་ཡིན་རེད་དེ། ད་ཡང་ཏག་ཏག་ཧ་གོ་མ་སོང་། སྤྱིར་བཏང་ད་ང་ཚོ་མཛོད་རྩ་བ་ཁོ་རང་སྐབས་སུ་དབྱིབས་ལ་མེད་ལ་ར། གཉིས་འཛོམས་རྒྱུ་དེ་རྡུལ་ལ་མེད་ཟེར། རྡུལ་ལ་དབྱིབས་མེད་དེ་ཡང་ད་ཁ་ཤས་ཀྱི་མཛོད་རྡུལ་ལ་རང་ལུགས་མ་རེད། མདོ་སྡེ་པའི་གཞིར་བཞག་རེད་ལབ་འགྲོ་བྱས་སོང་། ད་ཏག་ཏག་ཕལ་ཆེར་རྡུལ་ལ་དབྱིབས་དེ་ཡོད་ས་ག་འདྲ་རྡུལ་ཕྲ་མོ་ལབ་ཡ་ཅན་དེ་ལ་དབྱིབས་ཡོད་ས་འགྲོ་གི་མ་རེད། རྒྱུ་མཚན་ག་ལེ། ང་ཚོ་དབྱིབས་དེ། འདི་དོན་དམ་པར་མ་གྲུབ། ཁ་དོག་གི་དོན་དམ་པར་གྲུབ་ལབ་ཡ་ལབ་སྟངས་འདྲ་ཅིག་ད་ཡིག་ད་ང་ཚོ་དཔེ་ཁྲིད་སྐབས་སུ་དེ་འདྲ་གསུང་གི་འདུག་དེ་ག་རང་ཡིན་ལ། བསོད་ནམས་དོན་གྲུབ། བསོད་ནམས་དོན་གྲུབ་ང་ལ་དྲི་བ་ཡིན་ན། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་དགེ་བཤེས་ཚུལ་ཁྲིམས་འོད་ཟེར། དགེ་བཤེས་ཚུལ་ཁྲིམས་འོད་ཟེར་མཆོག་ལ་ཡིན། ད་ལྟ་རྒན་གྱིས་འཁོར་བ་ལ་ཐོག་མ་ཡོད་འདྲ་ཅིག་གསུངས་འདུག་ཟེར། དེ་ག་རེད་གི། འཁོར་བ་ལ་ཐོག་མ། ནམ་རྒྱུན་ཡིན་ན་ང་ཚོ་འཁོར་བ་ལ་ཐོག་མ་མེད། ཨ་ནི་ཐ་མ་ད་ཡོད་མ་ཡོད་ཟེར་ང་ཚོས་ད་འདྲ་མི་འདྲ་འདུག་འཁོར་བ་ལ་ཐོག་མ་མེད་པའི་དེ་ད། ལུང་འདྲ་པོ་བྱས་ན་ད་ང་ཚོ་མདོ་འདྲ་པོ་བྱས་ན་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་འདུག་ཨ་ནི་ནམ་མཁའི་མཐས་གཏུགས་པ་ཇི་ཙམ་པ་ཟེར། འོ་དེ་ང་ཚོ་འཁོར་བ་ཐོག་མ་མེད་པ་དེ་གྱིས་བགྲངས་འདུག་ཨ་ནི་སྤྱོད་འཇུག་ནས་བྱས་ན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཏེ། འཁོར་བ་ཐོག་མ་མེད་པ་དེ་གི་ཁ་ཤས་བགྲངས་འདུག་ཇི་སྲིད་ནམ་མཁའ། ནམ་མཁའ་ལ་ཨ་ནི་མཐའ་མེད་ཙང་ཨ་ནི་འཁོར་བ་ལ་ཨ་ནི་དེ་ཐོག་མ་ཡོད་མ་རེད་ཟེར། འོ་དེ་འདྲས་ཀྱིས་བགྲང་གི་འདུག་ཨ་ནི་འཁོར་བ་ལ་གལ་སྲིད་ཐོག་མ་ཡོད་ཚར་ན། ཨ་ནི་སེམས་ཅན་ཟེར་དེ་དང་པོ་དེ་ནས་ནི་གྲུབ་རེད་ཟེར་གྱི་ངོས་བཟུང་ཡོད་རེད་གི། དེ་གལ་སྲིད་ངོས་བཟུང་ཡོད་བཟོས་ཚར་ན། ད་དངོས་གནས་ང་ཚོས་ནི་ཀྱི་བྱ་ཐེ་དང་སྒོ་ང་གཉིས་ད་སྔོན་ག་རེ་གྲུབ་རེད་ལབ་ན། དེ་སྔོན་དེ་གྲུབ་རེད་ད་ང་ཚོས་ལབ་ཐུབ་ཡ་ཡོད་མ་རེད། དེ་ལབ་ཐུབ་ཡ་མེད་པ་ཡིན་ཙང་ཨ་ནི་འཁོར་བ་ལ་ཐོག་མ་མེད་ལབ་ཡིན་ས་རེད་ཟེར། ང་རང་ད་སེམས་ནས་དེ་འདྲས་ཀྱི་དྲན་གི་འདུག་ད་སེམས་ཅན་ཐོག་མ་དེ་ནས་ཀྱི་གྲུབ་རེད་ལབ་ཡ་ངོས་བཟུང་ཡ་ཡོད་ཚར་ན། ད་བྱ་ཐེ་དང་སྒོ་ང་གཉིས་ཐོག་མ་ག་རེ་གྲུབ་རེད་ལབ་ཚར་ན། ད་ཐོག་མ་བྱ་ཐེ་གྲུབ་རེད་ལབ་དགོས་རེད་ག་ཨ་ནི་སྒོ་ང་སྔོན་གྲུབ་ཀྱི་རེད་ལབ། འོ་དེ་འདྲའི་ཁོ་གཉིས་སྔོན་ག་རེ་གྲུབ་རེད་ལབ། དེ་སྔོན་མ་དེ་གྲུབ་རེད་ལབ་ངོས་བཟུང་ཐུབ་ཡ་ཡོད་རེད་གི། ལགས་སོ། ཨ་ནི་ད་དེ་དྲི་བ་དེ་ཅིག་གསལ་བོ་ཟིག་གི་གོ་མ་སོང་། ད་ར་གི་ཕལ་ཆེར་ཅིག་འཁོར་བའི་ཐ་མ་ཡོད་མེད་ཀྱི་སྐོར་དང་ཐོག་མ་ཡོད་མེད་ཀྱི་སྐོར་དེ། ཐོག་མ་དེ་ཡོད་ན་ག་དུས་ཟིན་ནས་འཇོག་དགོས་རེད་ལབ་དེ་དང་། ཨ་ནི་ཐ་མ་ཡོད་སོང་བ་ཡིན་ན་ད་ག་རེ་ཟེར་ལུང་ཅིག་དྲངས་ན་ཐ་མ་མེད་པ་སོང་ཡོད་རེད། ད་དེ་ཕལ་ཆེར་དྲི་བ་དེ་རེད་འདུག་དེ་རེད། འོ་ད་དེ་ཡིན་དུས་ན་ད་ཐོག་མ་དེ་ངས་བཞག་གོ་དང་འདི་ནས་ནི་ཐོག་མ་འཇོག་ཡོད་བཞག་ཡོད་རེད་ལབ་ནས་ངས་འདི་དཔྱད་རྩོམ་གྱི་མཇུག་ལ་ཏག་ཏག་བྲིས་བཞག་སྤྱིར་བཏང་གི་ཆ་ནས་ཙིག་ད་འདི་ཨ་ནི་འཁོར་བའི་ཐོག་མ་དེ་འཇོག་སྟངས་དེ་ཙིག་གཙོ་བོ་ག་རེ་བྱས་ནས་འཇོག་དགོས་རེད་ན། ད་རྫོགས་པ་ཆེན་པོ་ལ་སོགས་པའི་ཙིག་གཞི་ལས་ཙིག་གཞིར་སྣང་བྱས་ནས་འདི་འཁོར་འདས་ཀྱི་གྲོལ་འཁྲུལ་བྱེད་པའི་སྐབས་དེ་ཙིག་འཁོར་བ་འདི་མར་ག་རེ་བྱས་ནས་གྲོལ་ཡོང་རེད། ཡར་ག་རེ་བྱས་ནས་ཡར་ག་རེ་གྲོལ་བ་དང་མར་སེམས་ཅན་ག་རེ་བྱས་ནས་འཁྲུལ་གི་རེད། དེ་བྱེད་པའི་ཁ་ཐུག་དེ་ལ་ཡིན་ཙིག་མ་རིག་པ་གསུམ་དང་། ད་དེ་གཞུང་མང་པོ་ནས་ཡོད་རེད། མ་རིག་པ་གསུམ་དང་དེ་ཡེ་གྲུབ་མཐའ་སེལ་དུ་སོང་ན། ཡེ་གྲུབ་མཐའ་སེལ་ལ་དེ་ད་རྫོགས་པ་ཆེན་པོའི་ཨ་ནི་གཞུང་ཆེན་གཅིག་རེད། དེའི་ནང་ཡིན་ཙིག་མ་རིག་པ་གསུམ་དང་རྐྱེན་བཞི་ལས་འཁྲུལ་བ་ཡིན་གསུངས་པ་རེད། མ་རིག་པ་གསུམ་དང་རྐྱེན་བཞི་ལ་དོན་དུ་མ་རིག་པ་གསུམ་དེ་ཙིག་ད་ངོ་བོ་རང་ངོ་མ་ཤེས་པའི་ཆ་ནས་ཙིག་རྒྱུ་བདག་ཉིད་གཅིག་པའི་མ་རིག་པ་དང་། རང་བཞིན་འོད་ལྔ་ཤར་བ་ཤེས་པའི་རང་འོད་དུ་མ་ཤེས་པའི་ཆ་ནས་ལྷན་སྐྱེས་ཀྱི་མ་རིག་པ་དང་། ཨ་ནི་དེ་ནས་ཐུགས་རྗེའི་ཡུལ་འོད་སྣང་དང་བློ་གཉིས་སྣང་ཡུལ་དང་ཡུལ་ཅན་གཉིས་སུ་རྟོག་པའི་ཆ་སོང་ནས་འཁྲུལ་པའི་འབྲས་བུ་ཞེས་བྱའོ་ཟེར་ན། ད་འདི་འདྲའི་གི་མ་རིག་པ་གསུམ་གི་ཙིག་རྒྱུ་བྱས་སོང་བ་རེད་ལབ་དགོས་རེད། ཨ་ནི་རྐྱེན་ཡིན་ཙིག་ད་དེ་ལས་ཙིག་འོད་ལྔ་ཤར་བ། འོད་ལྔ་ཤར་བ་ཡིན་ཙང་དམིགས་པའི་རྐྱེན་དཔེར་ན་མེ་ལོང་དང་འདྲ་བ་དེའི་ནང་དུ་ད་གང་ཟག་གི་བཞིན་གྱི་རྣམ་པ་ཤར་བ་དང་ལྟ་བ་འདྲ་བ་ཅིག་ཡིན་ལབ་པ་རེད། དམིགས་པའི་རྐྱེན། བདག་པོའི་རྐྱེན་ཡིན་ཙང་ད་འོད་དོན་ལ་ཡིན་ཙང་འོད་དང་རིག་པ་བདག་སོ་སོར་འཛིན་པ་དང་དཔེར་ན་མེ་ལོང་ནང་དུ་ཤར་བའི་བཞིན་གྱི་རྣམ་པ་དེ་རང་གི་བཞིན་གྱི་རྣམ་པ་ཡིན་པ་མ་ཤེས་པ་དེ་གཞན་དུ་འཛིན་པ། འོ་དེ་འདྲའི་ཟིག་སོང་ནས་ཙི་གི་ད་གཟུང་འཛིན་གཉིས་སུ་རྟོག་པའི་ཆ་སོང་ནས་ཙི་དེ་གསུམ་དུས་མཚུངས་པ་མཚུངས་པ་དེ་མ་ཐག་པའི་རྐྱེན་ལབ་ན། དེ་རྐྱེན་བཞི་དང་དེ་ལ་བརྟེན་ནས་ཙི་གི་ད་ང་ཚོས་དེ་ག་རེ་ཟེར་ན་འཁོར་བ་དེའི་ཐོག་མ་དེ་དེའི་ཚད་ནས་འཇོག་དགོས་རེད་ལབ་ན། འོ་དེ་འདྲའི་ཟིག་ག་ནས་ཡེ་གྲུབ་མཐའ་སེལ་ནང་གསུངས་པ་རེད། ད་ག་ནང་བཞིན་ནས་འདིའི་ནང་ན་ཡང་ཙི་ཡང་རྫོགས་ཆེན་ནམ་མཁའ་འཕྲུལ་མཛོད་ཀྱི་དགོངས་ག་རེ་ཟེར་ན་ཁྱད་པར་གྱི་ལྟ་བ་གི་གཞུང་དེ་འདིའི་ནང་མ་ར་རྟོགས་ར་གི་འདིའི་མཇུག་ལ་མ་བཀོད་བཞག་ཡོད། འོ་དེ་འདྲའི་བྱས་ནས་ཙི་ད་སྤྱིར་བཏང་གི་ཆ་ནས་ཙི་ང་ཚོས་ག་རེ་ཟེར་ན་ཀུན་ཏུ་བཟང་པོའི་དགེ་བ་མ་བྱས་ཀྱང་། རང་སེམས་སངས་རྒྱས་རྟོགས་པའི་ཡུལ་མངོན་སངས་རྒྱས། འགྲོ་བ་དྲུག་གི་མི་དགེ་མ་བྱས་ཀྱང་། རང་སྣང་གཞན་དུ་བཟུང་བའི་འཁོར་བ་འཁྱམས་ཟེར་རྒྱུ་དེ། འགྲོ་བ་དྲུག་གི་དང་པོ་ཉིད་ནས་སྡིག་པ་བསགས་ཁྱེར་ནས་འཁོར་བ་འཁོར་སོང་བ་མ་རེད། ད་ལྟ་དེ་དགྲ་བོ་ཟེར་གསུམ་ག་རང་སྣང་དུ་རང་ངོ་མ་འཕྲོད་པ་ཆ་ནས་ཙི་ད་འཁོར་བ་ལ་མ་ར་འཁྲུལ་བ་གི་གཞི་བྱས་ནས་མ་འཁོར་བ་ལ་འཁྲུལ་ཡོང་བ་རེད། ད་ག་ནང་བཞིན་ཙི་དང་པོའི་ཀུན་ཏུ་བཟང་པོ་ཡིན་ཙི་དགེ་བ་མ་བྱས་ནས་སངས་རྒྱས་པ་དེ་ཡིན་ཙི། ཨ་ནི་ཡིན་ཙི་གཞིའི་གཞིར་སྣང་ཤར་བའི་སྐད་ཅིག་གཉིས་པ་ལ་ཡིན་ཙི་གཞིའི་གཞིར་སྣང་ཐམས་ཅད་ཡིན་ཙི་རང་སྣང་དུ་ངོ་འཕྲོད་པ་ཙམ་གྱིས་ཡིན་ཙི་ཕར་ཡོད་སངས་རྒྱས་སོང་བ་རེད། འོ་དེ་འདྲའི་ཟིག་སོང་བ་རེད། འོ་ད་ག་དེ་འདྲའི་ཅིག་ཆ་བཤད་བསྡད་ཡོད་ར། ད་དེ་ཐོག་མ་དེ་འཇོག་ས་དེ་ཅིག་དེ་ནས་ཐ་མ་དེ་ཡོད་མེད་དེ་ལ་ཡིན་ཙི་ད་མང་ཆེ་ཤོས་ཡིན་ཙི་འཁོར་བ་ཕྱི་ཚན་ལ་ཐ་མ་མེད་རེད་ལབ་གི་ཡོད་རེད་ར་གི་དེ། ངས་ད་གོང་དུ་ད་ཞུས་ཚར་བ་ཡིན་པ། ད་ང་ཚོས་རིགས་པས་དཔྱད་སོང་བ་ཡིན་ན་ཕལ་ཆེར་ཐ་མ་ཡོད་པ་འདྲ་བོ་ཆགས་འགྲོ་གི། རྒྱལ་ཚབ་དར་མ་རིན་ཆེན་གྱི་ལུང་གཅིག་ངས་དྲངས་ཡིན་པ། ལགས་སོ། ད་འགྲིག་སོང་ནས་ད་ཨ་ནི་ཕུན་ཚོགས་བློ་བཟང་། ངས་དྲི་བ་ཞུ་ས་དེ་དགེ་བཤེས་ཚུལ་ཁྲིམས་བློ་ལྡན་མཆོག་ཡིན། ད་ལྟ་དེ་སྲིད་པ་གསུམ་གྱི་ཁ་ཐུག་དེ་ལ་ཨ་ནི་བྱེད་པོས་བྱས་པའི་སྲིད་པ་ཟེར་གྱི་འདུག་འོ་དེ་བྱེད་མཁན་ལ་བརྟེན་ནས་གྲུབ་པའི་ངོ་བོ་ཞིག་བཞག་འདུག་ད་དེ་མཚན་གཞི་བཞག་འོང་དེ་ཕྱི་ནང་གི་སྣོད་བཅུད་གཉིས་པོ་དེ་བཞག་དགོས་རེད་ཟེར་བ། ཕྱི་ནང་གི་སྣོད་བཅུད་གཉིས་བཞག་འོང་དེ་ད་ལྟ་ད་ཐེག་པ་དམན་པའི་ལུགས་ཡིན་ན་ཨ་ནི་བྱེད་པ་པོ་སུ་ལ་ལྟོས་ནས་བྱུང་གི་རེད་ཟེར་ཏེ་སྲིད་པ་ཨ་ནི་བརྒྱད་ཁྲི་ཁུག་པའི་གི་ཐུགས་རྗེ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ཡ་འདྲ་གྱུར་བ། དེ་འདྲའི་འདྲ་བོ་ཅིག་གོ། ད་ཨ་ནི་ག་རེ་རེད་ཟེར་ན་ཐེག་པ་ཆེན་པོའི་གི་ཨ་ནི་ག་རེ་སྔགས་ཀྱི་ལུགས་བྱས་པ་ཡིན་ན་ག་རེ་ལ་བརྟེན་ནས་བྱུང་ཟེར། འབྱུང་བ་ལྔ་ཡི་ལྷ་ལ་བརྟེན་ནས་འབྱུང་གི་རེད་ཟེར། འབྱུང་བ་ལྔ་ཡི་ལྷ་བཞག་འོང་དུས་མཚན་བཅས་མཚན་མེད་བཞག་འོང་དུས་མཚན་མེད་ཀྱི་སྐད་ཆ་བཤད་ཙང་འབྱུང་བ་ལྔ་ཡི་གནས་ལུགས་མཐར་ཐུག་འདྲ་བོ་ཞིག་འདུག་ད་འབྱུང་བ་ལྔ་ཡི་གནས་ལུགས་མཐར་ཐུག་དེ་ལ་ལྷ་ཞེས་མིང་བརྗོད་ནས་དེ་ལ་བརྟེན་ནས་ཕྱི་ཡི་སྣོད་བཅུད་ཐམས་ཅད་འབྱུང་བ་ཡིན་ཙང་ནས། སྔགས་ཀྱི་ལུགས་ལ་བྱས་པ་ཡིན་ན་ཕྱི་ཡི་སྣོད་བཅུད་གཉིས་པོ་དེ་ཨ་ནི་བྱེད་པ་པོས་བྱས་པ་རེད་ཟེར་ནས་བྱེད་པ་པོ་དེ་ཁོ་རང་རང་གི་གནས་ལུགས་མཐར་ཐུག་ལ་དེ་ལ་ལྷ་ཞེས་པའི་མིང་བཏགས་ནས་དེས་བྱས་པ་འདྲ་ཞིག་གོ་གི་འདུག་དེ་བྱས་པ་ཡིན་ན་དེ་ལྷ་དངོས་གནས་ཆགས་དགོས་པ་རེད། ལྷ་གི་མིང་བཏགས་པ་ཙམ་གྱིས་རེད། དེ་ཁོ་མིང་བཏགས་ན་རྒྱུ་མཚན་ག་རེ་བྱས། གལ་སྲིད་དངོས་གནས་བྱེད་ཀྱི་ཡོད་ན་ད་ང་ཚོ་ག་རེ་རེད་ཟེར་ན་བྱེད་པ་པོ་རྟག་པ་ཆགས་འགྲོ་ཡ་འདྲ་བོ་ཅིག་འོ་དེ་འདྲའི་གི་གནས་སྟངས་བྱུང་དེ་འདི་ག་འདྲས་ཆགས་དགོས་རེད། འོ་ལགས་སོ། ད་ལྟའི་འབྱུང་ལྔའི་ལྷ་ལྔ་ལས་བྱུང་ཟེར་ལྷ་ཟེར་ཡ་དེ་གནས་ལུགས་ལ་འགྲེལ་བཤད་རྒྱབ་རེད་ཨང་། ཨ་ནི་ལྷ་འབྱུང་ལྔའི་གནས་ལུགས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་རྩ་ཤ་གི་སྣང་བ་དེ་ཨ་ནི་བྱུང་བའི་རྒྱུ་མཚན་གྱིས་ལྷ་ཡི་ཤེས་ཟེར་གྲགས་པ་ཙམ་རེད། དེ་དངོས་གནས་ག་རེ་ཟེར་དགོས་རེད། ལྷ་ག་རེ་ཟེར་དགོས་རེད། ད་མཚན་བཅས་ཀྱི་ལྷ་ཞིག་གི་དཔེར་ན། འདམ་བག་གི་བུམ་པ་བཟོ་བཟོ་ཅིག་བཟོ་བཞག་པ་དེ་འདྲའི་འདོད་དགོས་ཡོད་མ་རེད། དེ་ཐེག་ཆེན་དབང་དུ་བྱས་པ་ཡིན་ན་དེ་བཟོ་ཟེར་ཡ་དེ་བཏགས་པ་ཙམ། ཐ་སྙད་བཏགས་པ་ཙམ། འོ་དེ་ཞུ་ཡིན། ལགས་སོ། འཇིགས་མེད་རྡོ་རྗེ། ལགས་སོ། ངའི་དྲི་བ་དེ་ད་ལྟ་ཨ་ནི་དགེ་བཤེས་ཚུལ་ཁྲིམས་བློ་ལྡན་དང་། ཨ་ནི་དགེ་བཤེས་ཚུལ་ཁྲིམས་འོད་ཟེར་ཕུན་ཚོགས་ཚུལ་འཛིན་ཨ་ནི་གསུམ་པོ་སུས་ལན་གནང་ན་ཁྱད་པར་མི་འདུག་ར། ད་སྤྱིར་བཏང་གི་ངའི་དྲི་བ་དེ་གོམ་པ་དང་པོའི་དྲི་བ་འདྲ་བོ་རེད། ག་རེ་ཟེར་ན་སྤྱིར་བཏང་གི་ད་ལྟ་ཨ་ནི་བོན་ཞེས་པ་དེ་ཆོས་ཐམས་ཅད་ལ་འཇུག་གི་འདུག་བ་ལ། བོན་ཞེས་པ་དེ་ཆོས་ཐམས་ཅད་ལ་འཇུག་འོང་དུས་ཨ་ནི་དཔེར་ན་ང་ཚོ་ཤེས་བྱ་ཟེར་བ་དེ་བློས་ཤེས་པར་བྱ་བ་ན་ཤེས་བྱ་ཟེར་བ་དང་། ཚད་མས་ཡུལ་དུ་གྲུབ་པས་ན་གཞི་གྲུབ་ཟེར་བ་དང་། ཨ་ནི་རང་གི་ངོ་བོ་འཛིན་པས་ན་ཆོས་ཟེར་བ་དེ་པ་སྒྲ་བཤད་འདྲ་བོ་ཅིག་བྱེད་ཡ་འདུག་ཨ། དེ་ནང་བཞིན་ཨ་ནི་བོན་ཟེར་བ་དེ་ལ་ཏོག་ཙམ་གོ་བ་ལེན་ཡ་ཡོད་རྒྱུ་ཅིག་ཨ་ནི་སྒྲ་བཤད་ཅིག་དང་། དེ་ག་ནང་བཞིན་གྱི་དྲི་བ་གཉིས་པ་དེ་ག་རེ་ཟེར་ན། རང་གི་ག་རེ་ཟེར་ན། ཨ་ནི་རྒན་ཚུལ་ཁྲིམས་བློ་ལྡན་གྱིས་ག་རེ་ཟེར་ད། ད་ག་རེ་ཟེར་ད་གང་ལྟར་གྱི་ཨ་ནི་རང་བཞིན་གྱིས་གྲུབ། སུ་གང་ལ་ལྟོས་མེད་ཀྱི་རང་དབང་དུ་བྱུང་ཚུལ་གྱིས་གསུངས་སོ་རེད་བ། ལྟོས་མེད་ཀྱི་རང་དབང་དུ་བྱུང་ཚུལ་གྱིས་གསུངས་སོ། ད་གིན་དགེ་བཤེས་ཕུན་ཚོགས་ཚུལ་འཛིན་ལགས་ཀྱིས་ཨ་ནི་དབང་པོ་ཡི་དབང་པོ་ཞིག་འོན་ཏེ་སྐབས་འདི་དེ་ཀྱི་དབང་པོ་དེ་ཨ་ནི་ཤེས་པ་གང་དང་གང་ཡིན་པ་དེ་ཡུལ་རང་བཞིན་མེད་པ་ལ་དབང་བ་བྱེད་ཚུལ་གྱིས་གསུངས་སོ། དེ་ག་ནང་བཞིན་གྱི་རྒན་གྱིས་ད་ལྟ་ག་རེ་ཟེར། ཨ་ནི་ རང་ངོས་ནས་མ་གྲུབ་པ་ཟེར་དེ་འདྲའི་འདྲ་བོ་ཅིག་བཤད་ཤེས་བསམ་སོང་། ད་གང་ལྟར་ཨ་ནི་དེ་ཡོད་དུས་ཙམ་མ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རང་བཞིན་གྱིས་མ་གྲུབ་པ་གསུངས་ཚུལ་དང་། ད་ལྟ་སྲིད་པའི་མཛོད་ཀྱི་ནང་ལ་རང་བཞིན་མ་གྲུབ་པ་ཅིག་གསུང་གི་འདུག་བ། དེ་གཉིས་ལ་ཁྱད་པར་གྲུབ་ཚུལ་ལ་ཁྱད་པར་འདུག་མི་འདུག་ཨ་ནི་གལ་སྲིད་ཁྱད་པར་ཡོད་ན་ཨ་ནི་རང་བཞིན་གྱིས་མ་གྲུབ་ཚུལ་དེ་ག་འདྲས་གསུང་གི་རེད་ཟེར་བ་དེ་དྲི་བ་གཉིས་པོ་སུས་ལན་གནང་ན་ཁྱད་པར་མི་འདུག་ལགས་སོ་ལགས་སོ། དང་པོ་དེ་ག་རེ་ཟེར་ན་ད་བོན་ཞེས་པ་དེ་སྤྱིར་བཏང་བོན་ལབ་ཡ་དེ་གི་ནི་སྐབས་ཐོག་སྐབས་ཐོག་གི་གོ་བ་ལེན་ཡ་ཅིག་མང་པོ་ཡོད་རེད། མཐའ་གཅིག་ཏུ་བོན་ལབ་ཡ་དེ་གོ་བ་འདི་རེད་བྱ་དགོས་ལབ་ཡ་ཅིག་ཡོད་མ་རེད། མཚམས་མཚམས་མ་བོན་ལབ་ཡ་དེ་བོན་དང་ཤེས་བྱ་གཞལ་བྱ་གཞི་གྲུབ་ཡོད་པ་བོན་སྲིད་པ་རྟེན་འབྲེལ་ཁོ་ཚོ་ཚང་མ་ཆ་མཉམ་དུ་བཞག་བསྡད་པ། འོ་དེ་འདྲའི་གི་གོ་དེ་ཤེས་བྱ་མཐའ་དག་ལ་བོན་ཞེས་པའི་གོ་བ་ཅིག་ཡོང་ཡ་ཅིག་དུས་དང་། ལའོ། ཤེས་བྱ་ཟེར་བ་དེ་བློས་ཤེས་པར་བྱ་བ་ན་ཤེས་བྱ་ཟེར་བ་འདི་ང་ཚོ་བློ་ངོ་ལ་འཆར་ཡ་ཅིག་འདུག་བ་གན། དེ་ནང་བཞིན་བོན་ཟེར་བ་དེ་སྒྲ་བཤད་ཀྱི་ནང་ན་ཨ་ནི་ཏོག་ཙམ་འཆར་ཡ་ཡོད་བསམ་སོང་། དེ་མ་གཏོགས། བོན་ཁོ་རང་གི་དེ་སྒྲ་བཤད་འདྲ་བོ་དེ་ག་རེ་ལབ་ན་བོན་ལབ་ཡ་དེ་སྤྱིར་བཏང་གི་བརྡ་ཞེས་པའི་བརྡ་རྙིང་རེད་ལབ་འདུག་བརྡ་ཞེས་པ་དེ་བརྡ་ང་ཚོས་སྔགས་ལ་བཟླ་བ་དང་ཨ་ནི་དེ་འདྲའི་གི་བརྡ་རྙིང་ལ་ཚིག་གི་བོན་ལབ་ཡ་དང་འོ་དེ་འདྲའི་གི་ཐ་སྙད་འཇུག་གི་ཡོད་རེད་ལབ་གི་འདུག་ད་ག་ནང་བཞིན་ཚིག་ང་ཚོས་ཅིག་འདོན་པ་གྱེར་ཡ་འདྲ་བོ་དེ་འདྲའི་གི་རིགས་ལ་ཡང་གི་ཉིད་ག་རེ་ཟེར་ན་བོན་ཟེར་ནས་བོན་བོན་བོན་ཟེར་ནས་ལབ་གི་ཡོད་རེད། སྤྱིར་བཏང་གི་དེ་བོན་ལབ་ཡ་དེ་ནི་སྐབས་ཐོག་སྐབས་ཐོག་གི་གོ་བ་རྒྱག་ཡ་མང་པོ་ཅིག་ཡོད་རེད། སྤྱིར་བཏང་གི་གཡུང་དྲུང་བོན་ལབ་ནས་ཐབས་ཀྱི་རྒྱག་སྟངས་དེ་དང་ཡང་བོན་ཁོ་རང་སྐབས་ཐོག་གི་འཇུག་བྱ་མི་འདྲ་བ་བརྒྱུད་ཀྱི་ཐོག་ནས་བཤད་ཡ་འདྲ་བོ་ད་དེ་དཔེ་མང་པོ་ཡོད་རེད། འོ་དེ་འདྲའི་གཅིག་དང་དེ་ནས་ད་དང་པོ་དེ་དེ་འདྲའི་ཟིག་ཆོག་ག་ཅིག་ཨ་ནི་གཉིས་པ་དེ་གི་ཉིད་རང་བཞིན་གྱིས་མ་གྲུབ་པ་ལབ་ཡ་དེ། དེ་ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱིས་བཞག་ཡ་དེ་དང་ཕལ་ཆེར་འདྲ་བོ་ཡོད་ས་རེད་དྲན་སོང་། ད་རང་བཞིན་གྱིས་མ་གྲུབ་པ་ལབ་ཡ་དེ་ཡིན་ཚེ་ག་རེ་ཟེར་ན། སྒྲ་དང་རྟོག་པ་ལ་མ་བརྟེན་པ་ཕར་ཡུལ་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་ཡོད་སོང་བ་ཡིན་ན་རང་ངོས་ཀྱིས་གྲུབ་པ་ཆགས་སོང་བ་རེད། དེ་མེད་པ་ཡིན་སོང་ཙང་ད་རང་བཞིན་གྱིས་མ་གྲུབ་པ་རེད། ཁྱོད་བོན་ཐམས་ཅད་ཡིན་ཚིག་རང་བཞིན་གྱིས་གྲུབ་པ་སྨྲ་བ་ཁོ་རང་གི་ལུགས་ལ་ཡིན་ཚིག་རྡུལ་ཕྲན་ཙམ་ཡང་ཡོད་མ་རེད་དེ་ཟེར་གི། དེ་ག་རེ་ཟེར་ན་ཚང་མ་ཡིན་ཚིག་སྒྲ་དང་རྟོག་པ་ལ་བརྟེན་ནས་ཕར་བཞག་སོང་བའི་རྒྱུ་མཚན་གྱིས་མ་གཏོགས་ད་ཁོ་རང་ངོས་ནས་གྲུབ་པ་ལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཚོ་གི་རེད། དེ་ད་ལྟ་རྒན་ཆུ་མེ་ཚ་བའི་རང་བཞིན་དང་ཆུ་གཤེར་བའི་རང་བཞིན་དང་རླུང་ཡང་ཞིང་ཡང་བའི་རང་བཞིན་ཟེར་བ་དེ་ལྟོས་མེད་དུ་གྲུབ་ཚུལ་གྱི་ད་གིན་རྒན་གྱིས་འགྲེལ་བཤད་གནང་སོང་ད། ཨ་ནི་མེ་ཚ་བའི་རང་བཞིན་ཟེར་བ་དང་འབྲེལ་བ། མེ་ཚ་བའི་རང་བཞིན་ཡིན་པ་དང་། ཨ་ནི་ག་རེ་ཟེར། ཆུ་བརླན་ཞིང་གཤེར་བའི་རང་བཞིན་ཡིན་པ། རླུང་ཡང་ཞིང་ཡང་བའི་རང་བཞིན་ཡིན་པ་བརྗོད་ར་བ། དེ་འདྲ་བ་དེ་ལྟོས་མེད་རང་དབང་དུ་གྲུབ་ཚུལ་འདྲ་བ་ཅིག་གསུངས་སོང་། དེ་ཡང་དེ་ཚོ་ཁ་ཁ་རེད། ད་རང་བཞིན་ལབ་དུས་ན་དེ་ཁོ་རང་བོན་དེའི་རང་བཞིན་དེ་གནས་སྐབས་ཀྱི་བྱེད་པ་དེ་མེ་ཚ་བའི་རང་བཞིན་ཡིན་པ་དང་ཆུ་གྲང་བའི་རང་བཞིན་ཡིན་པ་ཁོ་གནས་སྐབས་ཀྱི་ཁོ་རང་གི་རང་བཞིན་ཙམ་ཞིག་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོས་ད་ལྟ་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ལབ་ན། ད་མི་ཡིན་ཚིག་ལྟ་བའི་དགག་བྱ་ལ་བྱས་ནས་བཤད་ཡ་དེ་དེ་རྩ་བ་ཉིད་ནས་མ་རེད། ཁ་ཁ་རེད། ལགས་སོ། སྲི་ཐར་རྡོ་རྗེ། ཨོ་ལགས་སོ། ད་ལྟ་ངའི་དྲི་བ་དེ་སྤྱིར་བཏང་གི་མི་སྒེར་ལ་དེ་འདྲ་མ་ཡིན་པ་ད་ལྟ་མཁས་དབང་རྣམ་པ་བཞུགས་འོང་དེ་མཛོད་དང་འབྲེལ་བའི་གི་དྲི་བ་འདྲ་བོ་ཡིན། ད་ནི་ལན་འདི་སུའི་ནང་ནས་འགྲིག་རེད། དེ་ནས་ད་ལྟ་འདི་རྗེ་ནམ་རྒྱུན་ང་ཚོ་ཆོས་ར་གི་དྲི་བ་ཅིག་རེད་ལ། ཆོས་ར་ལ་ད་ཐག་བཅད་མ་ཐུབ་ཡ་གི་ད་ལྟ་མདོ་སྡེ་པ་དང་རྗེ་རམ་ར་གི་ལྟ་བ་ག་ས་གྲུབ་མཐའ་གོང་འོག་ཁྱད་པར་ཅིག་འདུག་ལ། འདིའི་སྐབས་སུ་ང་ཚོ་རྫས་ཡོད་དང་བཏགས་ཡོད་ཟེར་ཡ་ངོས་བཟུང་ཚུལ་ཅིག་འདུག་བ། འདིའི་རྫས་ཡོད་བཏགས་ཡོད་ཟེར་ཡ་དེ་ངོས་བཟུང་སྟངས་ག་འདྲ་ཡིན་ན་ཟེར་ཡ་ཅིག་ད་དེ་སུས་མཁྱེན་ན། ནམ་རྒྱུན་ང་ཚོ་ད་ལྟ་རྗེ་རམ་ར་དེ་ཚོ་གི་རྫས་ཡོད་ཟེར་ཡ་དེ་ཚད་མ་གི་ནང་སྐབས་ནས་བཤད་པའི་གི་ཚད་མའི་དམིགས་པ་ཟེར་ཡ་ཅིག་དེ་ཙམ་ཅིག་བཞག་ན་དེ་ནི་རྗེས་ཟློས་གཉིས་ལ་རྩོད་པ་འབྱུང་དགོས་ཡ་མི་འདུག་བ་ལ། ཚད་མའི་དམིགས་པ་ཟེར་ཡ་དེ་རྗེ་མདོ་སྡེ་པ་ཁོང་རང་གིས་ཁས་ལེན་གྱི་ཡོད་རེད། སོང་ཙང་འདུས་མ་བྱས་གསུམ་པོ་དེ་རྫས་ཡོད་དུ་འདོད་ཚུལ་དེ་མདོར་ན་རྗེ་རམ་ར་དེ་ཚོ་གི་འདུས་མ་བྱས་གསུམ་པོ་དེ་རྫས་ཡོད་དུ་འདོད་ཚུལ་ག་འདྲ་ཡིན་ན། དེ་ནི་ཁོང་གཉིས་ལ་གཙོ་བོ་གྲུབ་མཐའ་གོང་འོག་འདི་ག་འདྲའི་དབང་དུ་ཆགས་ཀྱི་ཡོད་ན་དེའི་སྐོར་ལ་སུ་ཡིས་གསུངས་ན་ཡང་ད་ནི་མཁས་དབང་རྣམ་པ་ཡིས་དེ་གསུང་རོགས་བྱེད། ཨོ། ད་ལྟ་ད་ལན་དེ་ཏག་ཏག་ཐེབས་ཡོད་མེད་ཧ་གོ་མ་སོང་། ངས་བྱས་ཙང་ད་ཏོག་ཙམ་འབྲེལ་བ་ཡོད་བཟོ་འདྲ་ཅིག་འདུག་ཨ་ལ། འོ་ངས་ཏོག་ཙམ་རོབ་ཙམ་ཞུས་བཞག་གོ་དེ། ད་ལྟ་ཁ་སང་ལས་འདོད་ཚུལ་དེ་ལ་ད་ག་རེ་ཟེར་ན། བྱེ་བྲག་སྨྲ་བའི་འདོད་ཚུལ་དང་ཨ་ནི་བྱེ་བྲག་སྨྲ་བའི་ནང་ཚན་རྣལ་མ་པ་བའི་འདོད་ཚུལ། ཨ་ནི་དེ་ལ་མདོ་སྡེ་པའི་སྐྱོན་བཏང་ཚུལ་དང་དུ་ཞུས་ཡོད་རེད། དེ་འདྲ་སོང་ཙང་མདོ་སྡེ་པ་དང་བྱེ་བྲག་པ་གཉིས་སྤྱིར་བཏང་གི་གྲུབ་མཐའ་མ་འདྲ་རེད། དེ་ནང་ནས་བཞེད་ཚུལ་དེ་ལ་མ་འདྲ་བའི་ཡོད་བཟོ་འདྲ་འདུག་ཨ་ནི་མདོ་སྡེ་པ་ཟེར་ན་ནི་ག་རེ་ཟེར་ན། ལས་དེ་དེ་འདྲའི་གི་ལུས་ཀྱི་ལས་དབྱིབས་སུ་གྲུབ་པ་ཅིག་ཡོད་མ་རེད། ཨ་ནི་དེ་ལ་ལུས་ཀྱི་གྲུབ་ཆ་ཟེར་གི་མ་རེད། དེ་རྡུལ་ཕྲ་རབ་དེ་ལ་ནི་ག་རེ་ཟེར་ན་ཕར་བཏགས་བཞག་རེད་ཟེར། འོ་ཨེ་འདྲ་གསུངས་འདུག་ལ། ཨ་ནི་སྤྱིར་བཏང་ནི་ག་རེ་ཟེར་ན་ད་མདོ་སྡེ་པ་ཡིན་ན། ཨ་ནི་ཆོས་ཀྱི་གདམས་བཞི་ཟེར་ན་མི་འདུག་ད་བཀའ་རྟགས་ཕྱག་རྒྱ་བཞི་ཟེར་ན་མི་འདུག་དེ་ཁས་མི་ལེན་པ་ཅིག་ཡོད་མ་རེད། ཨ་ནི་བྱེ་བྲག་སྨྲ་བའི་གྲུབ་མཐའ་ནང་ལོགས་ལ་ད་ནང་ཚན་རྣལ་མ་པ་བ་དེ་གིས་ཨ་ནི་ད་ག་རེ་ཟེར་ན་ཆོས་ཀྱི་གདམས་བཞི་ ཁས་ལེན་ཐུབ་ཀྱི་ཡོད། ད་ཕལ་ཆེར་མེད་པ་བཟོ་འདྲ་ཅིག་འདུག་གང་ཡིན་ཟེར་ན། སངས་རྒྱས་ཀྱི་གང་ཟག་བདག་སྟོན་སའི་མདོ་གི་ཆེད་བྱའི་གདུལ་བྱ་དེ་ཨ་ནི་བྱེ་བྲག་སྨྲ་བའི་ནང་ཚན་སྣར་མ་པ་ཆགས་འདུག་དེ་སོང་ཙང་ཨ་ནི་ག་རེ་ཟེར་ན། བདག་ཏུ་ཡོད་པ་གསུངས་བསྡད་ཡོད་ར། དེ་སོང་ཙང་ད་བཀའ་རྟགས་ཕྱག་རྒྱ་བཞིའི་ནང་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཨ་ནི་ག་རེ་ཟེར་ན། ད་བྱེ་བྲག་སྨྲ་ནང་ཚན་སྣར་མ་པ་བས་བཞེད་ཐུབ་ཀྱི་མེད་པ་བཟོ་འདྲ། དེ་འདྲའི་སོང་ཙང་བྱེ་བྲག་སྨྲ་ཡིན་ན་ཨ་ནི་ག་རེ་ཟེར་ན་ད་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་པས་མ་ཁྱབ་པ་དང་། མདོ་སྡེ་པ་ཡིན་ན་ཨ་ནི་ད་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་ཐུབ་པས་ཁྱབ་ཟེར། འོ་འདུག་སེ་རྩ་བའི་ཆ་ནས་གྲུབ་མཐའ་འདུག་སེ་ཁྱད་པར་འདྲ་བོ་ཆེ་ཤོས་ཅིག་དེ་ཆགས་མེད་འགྲོ་བསམ་འདུག་ལ། དཀོན་མཆོག་རབ་རྒྱས། དྲི་བ་བཏང་ན་ནི་དཀོན་མཆོག་རབ་རྒྱས། ཁ་ཆེ་དགེ་བཤེས་ཚུལ་ཁྲིམས་བློ་ལྡན་ཁོ་རྩོམ་ཤོག་པ་ཅིག་ཡིན་ས་རེད། འདི་རྫོགས་པ་ཆེན་པོ་གི་ཅི་བཤད་འོང་དུ་སོང་བ་འདི་ནི་གཞི་གནས་ལུགས་ཀྱི་རྩ་ལ་རོལ་པ་དེ་སྒྲ་འོད་ཟེར་གསུམ་གྱི་ནང་བཞག་སྐབས། དེ་རང་བྱུང་རིག་པའི་ཡེ་ཤེས་ཀྱི་རང་བཞིན་དུ་ངོ་མ་ཤེས་ནས་འཁྲུལ་ཞིང་འབྱུང་བ་ལྔའི་སྣང་བ་གྲུབ། དེ་ལ་བརྟེན་ནས་རིམ་གྱིས་ཕྱི་སྣོད་ཀྱི་འཇིག་རྟེན་གྲུབ་ཟེར། དེ་ག་རེ་ཟེར་ན་གཞི་གནས་ལུགས་ཀྱི་རྩ་དེ་རང་བྱུང་རིག་པའི་ཡེ་ཤེས་ཀྱི་རང་བཞིན་དུ་ངོ་མ་ཤེས་པ་ལ་བརྟེན་ནས་འཁྲུལ་བསྡད་ཀྱི་རེད་ཟེར། དེ་ལ་བརྟེན་ནས་ནི་ག་རེ་ཟེར་ན་ཕྱི་སྣོད་དང་ནང་བཅུད་ཀྱི་བསྡུས་པའི་སྣང་བ་གི་འབྱུང་གི་རེད་ཟེར་དེ་འདྲས་གསུངས་ཤག་འདི་རང་བྱུང་རིག་པའི་ཡེ་ཤེས་ཀྱི་རང་བཞིན་དུ་ངོ་ཤེས་ཟེར་བ་དེ་རང་བཞིན་མེད་པ་ངོ་ཤེས་པ་ལ་གོ་གི་རེད་པས། གཞན་པ་ཅིག་ལ་གོ་གི་རེད། རང་བཞིན་མེད་པ་ངོ་ཤེས་པ་ལ་བརྟེན་ནས་ནི་ཕྱི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱིས་བསྡུས་པའི་སྣང་བ་གི་འགག་འགྲོ་བ་ཡིན་ན། ཨ་ནི་རང་བཞིན་མེད་པ་ཞིག་དེ་ནས་ནི་འཁོར་བ་དང་ག་རེ་ཟེར་ན་ཕྱི་སྣོད་ཀྱི་འཇིག་རྟེན་ཆ་ཚང་སྣང་བ་ཆ་ཚང་འགག་འགྲོ་གི་རེད་པས། ག་རེ་རེད། དེ་གི་སྤྱིར་བཏང་ག་རེ་ཟེར་ད་གྲངས་ཅན་དེ་ཚོ་གི་ཅིག་གཙོ་བོ་རང་བཞིན་དུ་ངོ་ཤེས་པ་དེའི་ཚེ་ན་ཨ་ནི་གཙོ་བོ་ཁ་ཆེ་བའི་ཚུལ་གྱིས་འགག་འགྲོ་གི་རེད་ཟེར་ཡ་དེ་དང་མི་འདྲ་བའི་ཁྱད་པར་འགྲོ། ཨོ་གསལ་བཤད་ཡག་པོ་ཅིག་གནང་རོགས་བྱེད་ད་ཟེར་ཡ་དེ་གཅིག་ཡིན། ཨ་ནི་འདི་ནང་ལོགས་རྩོམ་ཤོག་ད་འདི་རྩོམ་ཤོག་ཅིག་ཡིན་བསམ་སོང་། ག་རེ་ཡིན་ན་ཡེ་འཕྲུལ་360་ཟེར་ཡ་འགྲོ། དགའ་རུ་8000་ཟེར་ཡ་འགྲོ། ནེ་རུ་404་དེ་འདྲའི་གྲངས་ཀ་ཅིག་རྒྱག་འདུག་དེ་ཚོ་གྲངས་ཀ་ཇི་མ་ཇི་བཞིན་དེ་འདྲའི་རྒྱག་ཡ་ཡོད་རེད། ཡང་མིན་ན་དེ་འདྲའི་ག་འདྲ་ཡིན་ན་ཡེ་འཕྲུལ་360་ཟེར་དེ་ག་འདྲ་ལ་གོ་དགོས་ཡིན་ན། ཨོ་དེ་འདྲའི་ལ་ཅིག་དྲང་གི་འདུག་དེ་ཕལ་ཆེར་རྩོམ་ཤོག་དེ་འདི་བོན་པོ་གསུམ་གྱི་རྩོམ་ཤོག་ཅིག་ཡིན་བསམ་སོང་། ད་ང་ཡག་པོ་ཅིག་དྲན་མ་སོང་། དེ་འདྲའི་ཅིག་དྲང་འདུག་ཨོ་དེ་ཅིག་དྲོ་ཅིག་ལགས་སོ། དང་པོ་དྲི་བ་དེ་འདྲ་གི་ལན་ཚུལ་ཡིན་གི། ད་རྫོགས་ཆེན་གྱི་ལུགས་ལ་ག་རེ་ཟེར་དགོས་རེད། གཞི་རང་བྱུང་ཡེ་ཤེས་ཀྱི་དེ་ལ་རྩ་སྒྲ་འོད་ཟེར་སོགས་ལ་སོགས་བཤད་པའི་ཚེ་ན། ད་སྒྲ་དང་འོད་དང་ཟེར་ལ་སོགས་རིག་པའི་རང་བཞིན་དུ་གནས་ལུགས་ཁོ་རང་གི་རིག་པའི་རང་བཞིན་དུ་མ་མཐོང་བ་ཡིན་ན། རིག་པའི་རང་བཞིན་དུ་ངོ་མ་ཤེས་པ་ཡིན་ན་འཁྲུལ་འགྲོ་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། འོད་ལྔ་ལ་སོགས་པར་འཁྲུལ་ནས། དེ་ནས་དེ་འོད་ལྔ་དེ་ལ་དེ་ནས་ག་རེ་ཟེར་དགོས་རེད། འབྱུང་བ་ལྔ། འོ་དེ་འདྲ་ཅིག་ཕར་འཁྲུལ་ནས། དེ་ནས་རིམ་བཞིན་དུ་ཨ་ནི་སྣང་བ་རགས་རགས་རགས་འགྲོ་ནས། དེ་ནས་ཕྱི་ནང་དུ་ཚུར་སྤྲོ་ཡོང་གི་རེད། དེ་འདྲ་ཅིག་གསུང་གི་འདུག་དེ་ག་རེ་ཟེར་དགོས་རེད། གནས་ལུགས་གཞི་རང་བྱུང་ཡེ་ཤེས་ཀྱི་རང་བཞིན་དུ་མ་ཤེས་པ་ཡིན་ན་འཁྲུལ་འགྲོ་གི་རེད། འོ་དེ་རྩ་ཤ་གི་རོལ་པ་ཚོ་འགག་འགྲོ་ལབ་དགོས་པ་མ་རེད། དེ་རྩ་དེ་རྒྱུན་ཆད་འགྲོ་ཡ་མེད་པ་ཆགས་འགྲོ་ཡ་དེ་འདྲའི་སྐད་ཆ་མ་རེད། དེ་ཚོ་ལྷུན་གྲུབ་ཀྱི་ཚུལ་དུ་ཡོད་རེད་ཟེར་གསུང་གི་འདུག་འོ་དེ། བཀྲ་ཤིས་ཚུལ་ཁྲིམས་ལགས། དྲི་བ་བཏང་གནང་མཁན། ད་ངས་དྲི་བ་ཞུ་ས་དེ་དགེ་བཤེས་མ་ཕུན་ཚོགས་ཚུལ་འཛིན་ལ་ཡིན་ར། ད་ལྟ་གོང་དུ་ལ་དྲི་བ་གནང་སྐབས་སུ་ལ་ཡ། གཡུང་དྲུང་བོན་གྱི་ལྟ་བ་དེ་རྗེ་རིན་པོ་ཆེའི་ལྟ་བ་དང་འདྲ་པོ་རེད་གསུངས་ཟེར་བ། ད་དེ་ཡིན་པ་ཡིན་ན། གཡུང་དྲུང་བོན་གྱི་གཞུང་ནང་དུ་ལོ། དབུ་མ་པའི་ལྟ་བའི་ཁྱད་པར་དུ་གསུངས་དུས་ཙམ་པ་ལ་ཡ། ལྟ་བ་དེ་ལ་ཡ། ད་ལྟ་ཁྱད་ཆོས་གསུམ་ལྡན་དེ་རེད་བ། ཐ་སྙད་ཁྱད་ཆོས་གསུམ་ལྡན་དང་། ཨ་ནི་དབུ་མ་ཐལ་རང་གཉིས་ཀྱི་ཨ་ནི་ལྟ་བའི་དགག་བྱ་གི་ཁྱད་པར། ཨ་ནི་དབུ་མའི་ལྟ་བ་རྟོགས་དུས་ཙམ་པ་ལ་ཡ། དགག་གཞི་དང་དགག་བྱ་གཉིས་ཀྱི་སོ་སོ་ནས་འབྱེད་དགོས་པ་དེ་དེ་འདྲའི་གསལ་པོ་ཡོད་དུ་ཡོད་མ་རེད་ཟེར་རོ། གལ་སྲིད་དེ་མེད་པ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་གི་ལྟ་བའི་དང་འདྲ་སྟངས་ཁོ་རང་ཡོད་མ་རེད། ད་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ལྔ་ནང་དུ་ལོ། ད་ཐུན་མོང་མ་ཡིན་པ་ད་ཅི་ལྟ་བ་ཟེར་ན་མི་འདུག་རོ། ཐུན་མོང་མ་ཡིན་པའི་ལྟ་བའི་ཉམས་དུ་སྟོན་ས་དེ་ཁྱད་ཆོས་དེ་གསུམ་དུ་སྟོན་དགོས་ད། ད་ཁྱད་ཆོས་དེ་གསུམ་པོ་དེ་གཡུང་དྲུང་བོན་གྱི་གཞུང་འདི་ལ་གསལ་པོ་ཡོད་དུ་ཡོད་མ་རེད། འོ་དེ་ལ་ལན་ཅིག་གནང་། ལགས་སོ། ད་དེ་དྲི་བ་དེ། ད་ལྟ་ངས་གོང་ནས་དེ་འདྲ་ཞུས་མེད། ག་འདྲ་ཅིག་འདྲ་གི་རེད་གསུངས་དུས་མ། དབུ་མའི་གི་ཕྱོགས་དེ་ཚོ་ཕལ་ཆེར་དགེ་ལུགས་དང་བཤད་སྟངས་འདྲ་བོ་འདྲ་ཆེ་འདུག་ཞུས་པ་ཡིན་རེད་བ། ཨ་ནི་སྤྱིར་བཏང་གཡུང་དྲུང་བོན་གྱི་ལྟ་བ་ལབ་ན་རེད། ལྟ་བ་མཐར་ཐུག་དེ་རྫོགས་པ་ཆེན་པོའི་གི་ལྟ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ དབུ་མའི་གི་ལྟ་བ་དང་ལྷག་པར་དུ་ད་ལྟ་རྗེ་རིན་པོ་ཆེ་འདོད་པ་དང་རྩ་བ་རང་ནས་མཐུན་གྱི་ཡོད་མ་རེད། རྦད་དེ་ཁོ་རང་ཤར་ལྷོ་ནུབ་བྱང་ཁ་ཁ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་རྫོགས་པ་ཆེན་པོའི་གི་ལྟ་བ་དེ། གཞི་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་ད་དེ་ག་རེ་ཟེར་ན། མདོ་ཡི་ནང་བཞིན་མ་ཡིན་པ་སྤོང་བ། ག་རེ་ཟེར་ན། སྤང་མི་དགོས་པ་དང་ཨ་ནི་སྔགས་ཀྱི་ནང་བཞིན་བསྒྱུར་མི་དགོས་པ་དེ་འདྲ་བྱས་ན་ཁོ་ལྟ་བ་དེ་ལ་རང་ཞི་རང་གྲོལ་དང་དེ་འདྲ་བྱས་ན་ག་རེ་ཟེར་ན། རྣམ་རྟོག་དཔྱད་ཀྱིས་བལྟས་པ་དེ་དཔྱད་ཀྱིས་བལྟས་པའི་འཕྲོ་གྱི་འཕྲོ་ཐོད་རྒལ་ཡེ་ཤེས་ས་ལེ་བ་གཏད་མེད་ཡེ་ཤེས་ཞེས་བྱ་བ་ལབ་ནས་དེ་འདྲ་བྱས་ན་ཁོ་ཉམས་ལེན་བྱས་ཡོད་པ་ཅིག་ཤེས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་རྗེ་རིན་པོ་ཆེ་གི་ལྟ་བའི་གི་ཁྱད་ཆོས་གསུམ་ཟེར་ད་དེ་དུས་ཕྱིན་ནས་ཡོད་ཀྱི་རེད། དེ་འདྲ་ཡིན་དུས་མ་དབུ་མ་གི་ནང་ལོགས་ལ་ཞུས་པ་ཡིན་ན་ད་བོན་པོའི་གི་ལུགས་ལ་ད་ལྟ་དེ་དབུ་མ་གི་ནང་ནས་གཡུང་དྲུང་སེམས་དཔའ་སྤྲོས་མེད་པ་གི་དེ་གི་སྐོར་ནས་བཤད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་དེ་ལ་རོལ་བ་ཅན་གྱི་རྟགས་སྣང་བ་དང་ཚད་མ་ག་འདྲ་ཅི་མི་གནས་ཟེར་དེ་འདྲའི་གི་ཐོག་ནས་དགག་སྒྲུབ་དང་བྱེད་སྟངས་དང་དེ་འདྲ་གི་ཐོག་ནས་ཧ་ལས་པའི་གི་འདྲ་ཆེ་བོ་དེ་འདྲ་ཡོད་རེད་ཟེར་བ་དེ་ཞུས་པ་ཡིན། བློ་བཟང་སྦྱིན་པ་ལགས། དྲི་བ་བསྐུལ་གནང་མཁན། ལགས་སོ། ངའི་དྲི་བ་དེ་ད་ལྟ་ཚོགས་དགོན་ངག་དབང་ཚེ་རིང་དེའི་རྩོམ་ཤོག་དང་འབྲེལ་བ་འདུག་དེ་བྱེད་དུས་ད་ལྟ་ཁོང་གི་རྩོམ་ཤོག་ད་ལྟ་ཤོག་གྲངས་32ནང་ལ་འདི་འདྲ་བྲིས་འདུག་ས་བཅད་གསུམ་པ་གལ་ཆེ་བ་འགའ་ཞིག་བྱེ་བྲག་ཏུ་བཤད་པ། ད་དེའི་སྐབས་ལ་ག་རེ་གསུངས་འདུག་ཚང་མ་ལ། སོ་བྱེ་བྲག་སྨྲ་བའི་ལུགས་ཤིག་བྱས་ན་བྱེ་བྲག་སྨྲ་བའི་རང་ལུགས་ལ་ནི་ད་ག་རེ་ཟ། ལྟ་བའི་རྣམ་གཞག་ཐད་ཀར་ཐད་ཀར་མ་རེད་ཟེར་གྱི་འོ་དེ་དང་འབྲེལ་འདུག་དེ་བྱེད་དུས་དེའི་ནང་ལ་ད་ཁོ་ག་རེ་བྱས་ན་བྱེ་བྲག་སྨྲ་བའི་ལུགས་ལ་ལྟ་བའི་རྣམ་གཞག་ད་བྱེ་བྲག་སྨྲ་བའི་ལུགས་ལ་ཟེར་བ་མ་རེད། ད་བྱེ་བྲག་སྨྲ་བའི་རྣམ་གཞག་ཞིག་ད་བྱེ་བྲག་སྨྲ་བའི་གཞུང་ཞིག་བྱས་ན་ལྟ་བའི་རྣམ་གཞག་ཐད་ཀར་ཐད་ཀར་མ་རེད་ཟེར་ནས་ཨ་ནི་ད་ཚར་གཉིས་འདྲ་ཅིག་ཁོ་ནི་ར། ཨ་ནི་སྔ་འགྱུར་རྙིང་མ་བས་ཨ་ནི་བྱེ་བྲག་སྨྲ་བའི་ཐར་པ་ཐོབ་པ་འདོད་ཀྱི་རེད། ཐར་པ་ཐོབ་ཀྱི་ཡོད་པ་འདོད་ཀྱི་རེད། ད་དེ་འདོད་པའི་རྒྱུ་མཚན་འདོད་ཡ་དང་དེ་ནི་དེ་ཕ་ག་རེ་ཟ། སྒྲུབ་བྱེད་བཀོད་ཡོང་དུས་ཚང་མ་ལ། བདེན་གཉིས་ཀྱི་སྒོ་ནས་ཐར་པ་བཀོད། བདེན་གཉིས་ཀྱི་སྒྲུབ་བྱེད་བཀོད་དགོས་དོ། དཔེར་ན་དེ་ནི་བློ་ཡིས་ཀྱང་སེར་སྣ་དེ་བློ་མི་འཇུག་པ་ཟེར་ནས་དེ་འདྲ་བདེན་གཉིས་ཀྱི་སྒོ་ནས་ཨ་ནི་བདེན་གཉིས་ཀྱི་རྣམ་གཞག་བཤད་ཡོད་རེད། ཨ་ནི་འཁོར་བའི་རྩ་བ་བདག་འཛིན་གྱི་གཉེན་པོ་འོ་དེ་ནས་འགྲོ་གི་རེད་ཟེར་དེ་ནས་སྒྲུབ་བྱེད་བཀོད་དོ། དེ་ག་འདྲ་ཡིན་ན་བསམ་འདུག་ང་ག་རེ་ཟེར་ན། ང་དོགས་པ་དེ་ག་འདྲ་བྱུང་རེད་ཚང་མ་ལ་བྱེ་བྲག་སྨྲ་བའི་རང་གཞུང་མཛོད་ནང་ལ་ཡིན་ན་སྲིད་པའི་རྩ་བ་ངོས་བཟུང་དུས་སྲིད་པའི་རྩ་བ་ཕྲ་རྒྱས་ཟེར་ངོས་བཟུང་ཡོད་རེད་བ། མ་གཏོགས་སྲིད་པའི་རྩ་བ་བདག་འཛིན་ཟེར་ངོས་བཟུང་ཡོད་མ་རེད། གཅིག་རེད་བ། དེ་ནས་བྱེ་བྲག་སྨྲ་བའི་ལམ་གྱི་རིམ་པ་འགྲོ་སྟངས་བཤད་དུས་ཚང་མ་ལ། དེ་རྣམས་བདེན་བཞིའི་སྤྱོད་ཡུལ་ཅན་ཟེར་གནས་དྲུག་པའི་ནང་གསུངས་པ་ནང་བཞིན་གྱི། ལམ་གྱི་རིམ་པ་འགྲོ་སྟངས་དེ་བདེན་བཞིའི་སྒོ་ནས་བཤད་ཡོད་རེད་མ་གཏོགས་མེད། བདེན་གཉིས་སྒོ་ནས་ཞེ་དྲག་གཙོ་ཆེན་དོན་ནས་བཤད་ཡོད་མ་རེད། བདེན་གཉིས་རྣམ་གཞག་ཅིག་དེ་བཤད་ཡོད་རེད། ད་ལམ་གྱི་དམིགས་པ་དེ་ཉིད་བདེན་གཉིས་སྒོ་ནས་བཤད་ཡོད་མ་རེད། བདེན་བཞིའི་སྒོ་ནས་སོགས་བཤད་ཡོད་རེད། དེ་དུས་ཚང་མ་ལ། དེ་འདི་ད་རྩོད་པ་ཡོང་ན་འདྲ་གང་ཅི་རྩོད་པ་ལ་ལན་འདེབས་བྱེད་དགོས་ན་འདྲ་ག་རེ་ཅི། བདེན་བཞིའི་སྒོ་ནས་ལྟ་བའི་རྣམ་གཞག་དེ་ཨ་ནི་རུང་གི་རེད་ཟེར་མ་ལབ་པ་ཅི། བདེན་གཉིས་སྒོ་ནས་ཨ་ནི་ལྟ་བའི་རྣམ་གཞག་དེ་རུང་གི་རེད་ཅེས་ལན་འདེབས་བྱེད་དགོས་པ་དེ་ག་རེ་ཡིན་ན། འོ་ངའི་དྲི་བ་དེ། ལགས་སོ། ད་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ཉན་ཐོས་བྱེ་བྲག་སྨྲ་བ་དེ་ཚོ་ཐར་པ་ཐོབ་ཀྱི་ཡོད་པ་ཟེར་ཞིག་ད་གཙོ་བོ་སྒྲུབ་པའི་དེ་དེའི་སྒང་ནས་སྒྲུབ་དགོས་རེད། དེ་ཐོབ་པར་བྱ་བ་ལ་ཨ་ནི་དེ་མེད་ན་མི་འབྱུང་བའི་རྒྱུ་གང་ཟག་གི་བདག་མེད་རྟོགས་དགོས་ཀྱི་འདུག་ཟེར་ཞིག་ད་འདི་སྒང་ནས་འགྲོ་ཡ་གི་ཁུངས་ཅིག་ཡོད་རེད། དེ་ནི་གང་ཟག་གི་བདག་མེད་ཟེར་དེ་རྟོགས་སྟངས་ག་འདྲས་སེ་རྟོགས་དགོས་ཀྱི་འདུག་ལབ་དུས་ཙམ་པ་ལ། ཨ་ནི་ཁོ་དང་པོ་གང་ཟག་གི་བདག་ཏུ་འཛིན་སྟངས་དེ་ག་འདྲས་རེད་ཤག་ད་དེ་བསམ་བློ་བཏང་དགོས་ཀྱི་འདུག་བདག་འཛིན་སྐྱེ་སྟངས་དེ། ཨོ་ད་དེ་རེད། དེ་ཡོང་དུས་ཙམ་པ་ལ། བདག་འཛིན་སྐྱེ་སྟངས་དེ་ལ་ཨ་ནི་རང་འགྲེལ་ནང་ལ་གཙང་མ་གཙང་རྐྱང་རེད་ཤག་ག་རེ་གོ་ད་རིལ་པོ་འཛིན་པ་སྔོན་དུ་འགྲོ་བ་ཅན་ཟེར། དེ་ནི་ག་རེ་ཟེར་དགོས་རེད། སློབ་དཔོན་བློ་གྲོས་བརྟན་པའི་གཞུང་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས། ཕུང་པོ་བརྟེན་པའི་དགོས་པ་གསུངས་པའི་སྐབས་སུ་ཟེར་ཞིང་ངས་དེའི་ལུང་ཁོ་རང་དྲངས་ནས་བཞག་ཡོད་རེད། དེ་ཡང་ཨ་ནི་རིལ་པོ་འཛིན་པ་སྔོན་དུ་འགྲོ་བ་ཅན་གྱི་ཨ་ནི་བདག་ཏུ་ལྟ་བ་ཕར་ལྡོག་དེའི་སྟོབས་ཀྱིས་ཉོན་མོངས་པ་ག་རེ་གོ་བདག་འཛིན་སྤངས། དེའི་སྟོབས་ཀྱིས་ཨ་ནི་ཉོན་མོངས་པ་སྤངས་འགྲོ་གི་རེད་ཟེར་ཞིང་། དེ་ཡང་ཨ་ནི་གཙང་མ་གཙང་རྐྱང་རེད་དེ་ཞིག་ར། འོ་ད་དེ་ཡོང་དུས་ཙམ་པ་ལ་ད། ཕུང་པོ་རིལ་པོ་དེ་ག་དུས་མེད་པ་བཟོ་ཐུབ་ཀྱི་འདུག་ཟེར་ཞིག་ད་འདི་སྒང་ལ་ཐུག་གི་འདུག་ཐུག་ས་དེ། དེ་ལ་ཙམ་ལ་ཕུང་པོ་རིལ་པོ་ཟེར་ན་རེད། ཕུང་པོ་རགས་པ་ཟེར་ན་རེད། འོ་ད་དེ་ལ་ཐུག་འོང་དུས་ཙམ་པ་ལ་ད་དེ། ཨ་ནི་ག་རེ་གོ་གང་ལ་བཅོམ་ལྡན་བློ་ཡིས་ཞེན། ས་ལ་དེ་བློ་མི་འཇུག་པ་ཟེར་དེ་ཡིས་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། མ་ཕྲ་བ་ཆ་མེད་བར་དུ་རང་བཞིན་མེད་པ་གཏན་ལ་ཕབ་ཐུབ་ཀྱི་ཡོད་ཙང་། ཨ་ནི་བདག་ཏུ་གདགས་ས་ཀྱི་གཞི་མེད་པ་ཆགས་འགྲོ་གི་འདུག་བདག་ཏུ་གདགས་ས་ཀྱི་གཞི་མེད་པ་ཆགས་འགྲོ་དུས་ཙམ་པ་ལ་དེ་ག་རང་གིས་ཨ་ནི་ག་རེ་གོ་གཞི་དེ་ལ་བརྟེན་ནས་བཏགས་པའི་བདག་མེད་པ་ཆགས་འགྲོ་གི་འདུག་འོ་ད་དེའི་རྒྱུ་མཚན་དེ་ལ་ཐུག་ཡོད་རེད། དེ་ལ་འོང་དུས་ཙམ་པ་ལ་ད་བདེན་བཞིའི་སྒོ་ནས་ཁྱབ་པར་བཞག་ན་ཡང་ད་ག་རེ་ཟེར་དགོས་རེད། སྡུག་བསྔལ་བདེན་པའི་རང་བཞིན་ཨ་ནི་མངོན་སུམ་དུ་མཐོང་བ། འོ་ད་དེ་གི་སྒོ་ནས་བཞག་ཐུབ་ཡོད་རེད་ཡ། འོ་ད་དེ་འདྲ་ཞིག་རེད། དེ་ནི་ད་དེ་རང་རོ་ལ། ལགས་སོ། ད་དུས་ཚོད་ཏག་ཏག་རྫོགས་སོང་། ཨ་ནི་ད་ད་ལྟ་ང་ཚོ་དེ་དྲི་བ་གནང་མཁན་ཡིན་ཟེར་ན་22སུ་བྱུང་ཤག་རོ། ད་ཕྱེད་ཀ་ཏག་ཏག་འགྲོ་སོང་11། ཨ་ནི་ད་དྲི་བ་བཏང་གནང་མཁན་ཚ་ཚ་འུར་འུར་རེད་ཤག་ཨ་ནི་ད་ཡིན་ན་ཡང་དུས་ཚོད་ཀྱི་རྐྱེན་པས་ཆ་ཚང་ཚར་མ་སོང་། ཨ་ནི་ལན་སྐྱོན་མཁན་དང་དྲི་བ་བཏང་གནང་མཁན་ཚང་མ་གིས་ཨ་ནི་དྲི་བ་ཁ་གསལ་ལན་ཁ་གསལ་དུ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ དེ་རིང་སྐུ་བླ་ས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡི་གེ་བརྟན་བཞུགས་ཕུལ་གྱི་ཡོད་རེད། ཨ་ནི་ང་རང་ཚོ་འདི་ལ་ཡ་བགྲོ་གླེང་གནང་པ་དེ་དོན་དམ་པའི་བརྟན་བཞུགས་ཆགས་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེས་གཙོས་པའི་རིས་སུ་མ་ཆད་པའི་བསྟན་བདག་གི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ་དང་ཨ་ནི་མཛད་འཕྲིན་རྒྱས་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།